कभी अलविदा ना कहना। ང་ཚོ་ལོ་སྟོང་ཆེན་པོ་ཆགས་ཡོད་རེད། དེ་ཡོད་དུས་ག་ནས་ཆབ་གསང་དང་ད་ཉལ་ས་དང་དེ་འདྲའི་དཀའ་ལས་སྤྲད་ཀྱི་རེད་དྲན་སོང་སྟེ་དཀའ་ལས་རྩ་བ་ཉིད་སྤྲད་མ་སོང་། ཨ་ནི་ཉལ་ཆས་གོན་ཡག་རེད། ད་ག་ནང་བཞིན་ཆུ་དང་ཆ་ཚང་ཅིག་གྲ་སྒྲིག་དཔེ་མ་སྲིད་སྤུས་དག་པོ་འདུག་གནང་བཞག་རྒྱལ་བ་རིན་པོ་ཆེ་མཇལ་ཡས་དང་། ཟམ་གདོང་རིན་པོ་ཆེ་ལ་མཇལ་ཡས་དང་། སློབ་ཕྲུག་ཚང་མ་མཇལ་ཡས་ད་དེ་རིང་མ་ཞིག་ཡོད་མ་རེད། ད་མ་འོངས་པ་ལ་སྲིད་ཀྱི་མ་རེད་ལབ་ན་ད་འགྲིག་གི་མ་རེད། ཁོ་རང་ལོ་ག་ཚོད་བྱས་ལོ་35་བྱས་ལ། ཨ་མ་འོ་ཡ་སོང་། ལོ་35་བྱས་ལེ་རེད་ནས་ང་གཉིས་ད་ལྟ། ཚང་མ་ལ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་འདི་ཉི་མ་གཉིས་པ། ང་ཚོ་དེ་སློབ་ཟུར་ཉི་མ་གཉིས་པ་རེད། ཨ་ནི་ད་ལྟ་དེ་དེ་རིང་ཞོགས་ཇ་བྱས། ཨ་ནི་འདིའི་རྗེས་ལ་ཡ་ཨ་ནི་ང་ཚོ་དེ་ཌལ་ཧོ་སི་གི་སྙན་གྲགས་ཆེ་ཤོས་ས་ཆ་སྐྱིད་ཤོས་དེ་ཁ་ཆར་ལེག་དེ། ཨ་ནི་དེ་ལ་ཡ་ད་ང་ཚོ་ད་འགྲོ་ཡ་རེད་རོ། ད་དང་པོ་ཉིད་ལ་ཞོགས་ཇ་མཆོད་དགོས་རེད་ཚང་མ། མི་ཚེ་དང་བཅས་ཚེ། ཚང་མ་དང་པོ་བཞེས་ཐུག་དེ། འཐེན་ཐུག་དེ། ར་ཐུག་ལ་དེ། དེ་ཡང་ཞིམ་པོ་ཞིག་ཡོད་ལ་གོར་ད། ར་ལ། ཡང་ལགས་སོ་རེད་རེད། ཐུག་པ་ཐུག་ལ་ཨ་ནི་ཞོགས་ཇ་ད་དེ་རིང་འདི་རེད་བྷི་རེ་ཌི་དེ། དེ་རིང་གི་བྷི་རེག་ཕ་སི་ཊི། ཁྲི་མོ་ངོ་སྐྱོ་དེ་ཡང་དེ་ཡོར་ད་ཁ་ཁ་ཅོར་ད་འོ། ད་ཚང་མ་ལྷོད་ལྷོད་ཅིག་ཞོགས་ཇ་མཆོད་དེ་ཡོད་རེད། དབང་འདུས། ཚེ་རྡོ་རྗེ། བཀྲ་ཚེ་རིང་། དེ་ནི་འདྲ་རེད། ཨོ་ལགས་སོ། དེ་1016་དེ་སྐུ་དང་འཁྲབ་ཆས་ཆེད་དུ་མེད། སྐུ་དང་འཁྲབ་ཆས་ཀྱི་དང་པོ་ཞལ་འདོན་རྒྱབ་ཚར་ཡིན། ད་འདི་མ་འདོན་དང་འདི་ཡང་བྱེད་ཁོ་རང་རང་ཆེད་དུ་ཅིག་གསོལ་ཇ་16་ཡོད་ས། ཁྱེད་ལ་ཉག་ཡིན་པས་ལ། དེ་ནོར་ཤར་བ་དེ་སྒོར་མོ་མི་རེ་རེ་སྒོར་མོ་6000་6000་གནང་འདུག་ཨ། 6000། 6000་དྲུག་གསུམ་ག་ཚོད་རེད། དྲུག་གསུམ་18། 18000། ཏག་ཏག་ལགས་སོ་ཆོག་སོང་། ལགས་སོ་ཨ་ནི་ཐུགས་རྗེ་ཆེ། འདི་ད་ག་རང་ཆེད་དུ་ཡིན། ལགས་སོ། ये वीडियो चलो। कभी अलविदा ना कहना, कभी अलविदा ना कहना। तेरे चलते मेरे ये गीत याद रखना, कभी अलविदा ना कहना, कभी अलविदा ना कहना। བྷ་སི་སླེབས་ཚར་ར། དེ་མ་རེད། འདི་སྒང་དེ་རྒན་པ། འོ་དེ་གཞོན་པ། ལགས་སོ། ད་ཞུ་ཚར་འདུག་ད། སྐུ་མཁྱེན་ཐུགས་རྗེ་ཆེ། ཡིན་དེ། ཨ་ལེ་ལགས་ལགས། སུ་རེད། ཨ་ལེ་ལགས། ཨ་ལེ་ལགས་ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་མཁྱེན་སོང་། ཨོ་ལགས་སོ། ཁྱེད་རང་དེ་ཞུ་ག་སྟོང་པ་དེ་དེ་ནང་ཞུ་ག་འདི་ནས་ཞུ་ན་བྷ་སི་ཏེ་འདི་ཡག་ག་ཡོད་རེད། འདི་ནས་འདི་སྐོར་རྒྱག་ནས། ཨ་ལ་ཕ་གི་ཞུ་གི་མེད། ལགས་སོ། ཨ་ཕ་གི། ལགས་སོ། ད་ད་ལྟ་དེ་ང་ཚོ་བྷ་སི་ངས་མངགས་ཡོད་རེད། ད་ད་ལྟ་ཞུ། རྒན་ལགས་ཏག་ཏག་རེད་ཤག་མདུན་དེ་འོར་བ་རྒན་ལགས། ཌལ་ཧོ་སི་གི་སློབ་ཟུར་གྱི་རོ་ད་དེ་རིང་དེ་འབྲེལ་བ་བྱ་ད། ཁ་ཆར་འགྲོ་རེད། ཨོ་ལགས་སོ་རེད། བྷ་སི་གཉིས་ཅག་ནི་སྒེར་འཁོར་ཟེར་བ་རེད། ད་སྒེར་འཁོར་གྱི་མོ་ཊ་དེ་ནི་མང་པོ་ཕྱིན་ཚར་སོང་ནི་སྦག་སྦག་བྱས་ཀྱང་མང་པོ་ཕྱིན་ཚར་སོང་། ད་དེ་རིང་ང་ཁ་ལོ་པ། ང་ཚོ་སློབ་ཟུར་ཁ་ལོ་པ་ཨ་ནི་ཡ་གི་ག་དུས་ཚོད་ག་ཚོད་ན་སླེབས་ཀྱི་རེད་ད། དེ་ནས་ཕལ་ཆེར་ཆུ་ཚོད་ཕྱེད་ཀ་འགོར་ས་རེད། ཨོ་ད་ལྟ་བཞུགས་འདུག་ཐུགས་རྗེ་གནང་ནི་ཚང་མ་མཉེས་པོ་གནང་དགོས། ཨོ་ལགས་སོ། ཡ་ལགས་སོ། ད་ད་ལྟ་ང་ཚོ་དེ་ཨ་ནི་སློབ་ཟུར་ཚང་མ་ཡ་ཕེབས་ས་རེད། ཨ་ནི་ད་ལྟ་MC་གཅིག་མཉམ་དུ་བྱས། ང་ཚོ་ཁ་ལག་དེ་ཆ་ཚང་རེད་བ། ཨ་ནི་འདི་ནས་བཟོས་ནས་འཁྱེར་འགྲོ་ཡིན་ར། ཨ་ནི་གཙོ་བོ་དེ་མ་བྱན་ལགས་རེད། ད་ག་ནང་བཞིན་ཨ་ནི་མ་ཡོ་ཁོ་རང་ཚོ་ལ་སྙིང་རྗེ་དཀའ་ལས་འགྲོ་ཞིག་འདུག་རེད་བ། ཡིན་ན་ཡང་ད་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་ཡག་པོ་ཆགས་ཀྱི་འདུག་ང་བྱས་ད་MC་གསུམ་བྷ་སི་གཉིས་བྱས། ང་གཉིས་ལ་ཡར་འགྲོ་ནས་ད་གྲ་སྒྲིག་བྱས་ཡིན་ར། ཨོ་དེ་ད་གྲ་སྒྲིག་བྱེད་ག་འགྲོ་གི་རེད། ཨོ་ལགས་སོ། ད་ད་ལྟ་ང་ཚོ་དེ་ནས་ཁ་ཆར་སྐད་གྲགས་ཆེན་པོ་བོད་པ་དེ་སླེབས་ཡོད་རོ། ཨ་ནི་མཉམ་དུ་ད་ལྟ་དེ་ང་ཚོ་སྐུ་མགྲོན་ལས་ཀ་བྱེད་ད་དེ་རིང་ག་ཞིག་ལབ་ན་མཉམ་དུ་ལས་ཀ་ཧ་རུ་བ་རུ་བྱས་ནས་རོ། ཨ་ནི་ང་ཚོ་དེ་བསྡད་ས་དེ་ང་ཚོ་དེ་དེ་ག་ཆུ་དང་གློག་ཚང་མ་བསྡད་ཡོད་རེད། རྒྱལ་རྩེ་ལ་རོ། ད་ར་རོ། ཨ་ནི་ཨོ་50་དེ་ནས་ཕ་གི་དེ་རེད་དེ་ཡིན་ནའོ་རེད་རེད། ད་ད་ཨོ་རྒྱལ་པོ་ལགས། ཨ་ནི་ད་ལོ་མང་པོ་རྗེས་ལ་རེད། ད་ང་ཚོ་རྒྱལ་པོ་ལགས་ང་ཚོ་དེ་ཐུག་ཡས་དེ་རེད་བ། ཚང་མ་ང་ཚོ་སློབ་ཟུར་ཚང་མ་མཉམ་དུ་དེ། ཨའོ་36་རྗེས་ལ་ཨ་ནི་དེ་ཁ་ཆར་ལ་ད་གཞི་ནས་མཐོང་གི་རེད་བ། ང་ཚོ་གླུ་ཡོད་རེད། ཁྱེད་ཚང་མ་ཁྱེད་ད་དེ་རེད། ལགས་སོ། ད་ད་ལྟ་ཚང་མ་དཔེ་ཚ་ཚ་སློབ་ཟུར་སྐོར་ར་སྐྱོན་ཚར་རེད། སྐོར་ར་ཨ་ལ་ཆོག་རྒྱ་ལས་ཚུར་ལོག་ལེ་རེད། ཨ་ལེ་ལོ་བྱེད་ནས་ད་རོ་རྒྱ་ཚར་རེད། ཨ་ལེ་ལོ། ཡ་ཡ་ལགས་སོ། འཛིན་པ། འདི་Flying U disc། ཌིསཀ་གཅིག་ལེན་ད། ཨོ་གཅིག་ལེན། ཨོ་ཨོ་གཅིག་ཨོ་དེ། Flying disc སེང་ཡ། གཅིག་ཉར་དུ་གཅིག་གཅིག་ཉར་དུ་རེད། དེ་ནས་ཕར་ཚུར་བཙལ་ན། ཨོ། དེ་ལས་ཕྱིན་ར། གུ་རུབ་ཕྱིན་ནས་ཕར་ཚུར། ལགས་སོ། ད་ཚང་མ་དེ་འབྱོར་སོང་། སློབ་ཟུར་ཆ་ཚང་སྐོར་ར་བརྒྱབ་ནས་ད་ལྷོད་ལྷོད་བྱས་ནས། ཧ་ལོ། སྐོར་ར་རྒྱག་ཚན་པས། མ་པས་ཨ་གོ། ལའོ། 8 and 9, 89. 8 and 9, 89. Next comes Republic Day of India, 2 and 6, 26. 2 and 6, 26. Same route, 2 and 0, 20. 2 and 0, 2 and 7, 27. Shoes, 8 and 7, 87. 8 and 7, 87. Next comes AK-47. 4 and 2, 42. 4 and 2, 42. After well shake, shake करके आया। 6 and 8, 6 and 8, 68. 1 and 2, 4 and 8, 48. 4 and 8, 48. 7 and 0, 7 and 0, 70. ཡོད་ཁོ་ཡོད། 7 and 0, 70 plus 1. Bangladesh operation, 7 and 1, 71. 7 and 1, 71. 5. ཨོ་ད་དེ་ལ། 8 and 6. མེ་རི་ལོ། ཨོ་ཨོ་ཨོ་ཨོ། Good, good. པེ་ཤོ། ཨོ་མ་མ། དེ་ཡང་ཚ་བོ་ཅི་ལ་སྟེ། ཀྱག་ས་ད་དེ། ཧའུ་སི་ཕུལ་ར། མོ་ར། མོ་ར་ད་ཧའུ་སི་ཕུལ། མོ་ར་ཀའོ་གི་མེད་དེ་མོ། ཨོ་རེད། སྐད་དེ་ལ་ཅིག་འདུག་ཨ། དངོས་གནས་འདུག་ཚ་བོ་ཚ་བོ་ཀྱག་སོ། དེ་དེ་ལ་མི་འདོད་ལ། ཐོབ་སོང་ཅིག་ཐོབ་སོང་ས། ཨོ་རེད་ལ། ཨོ་དེ། ཀྱག་ས་དོ་ཡ་དེ་དེ་ལ། ཡ་ཡ་ལ་ས། ཨོ། ཡོད་ད་ཧའུ་སི་ཕུལ་ལ་སྒོར་མོ་5000། ཡིན་པ། 86། 70། 70། ཨོ་ཁེ། ཀྱག་སོ། ཀྱག་སོ། སྒོར་མོ་5000་བོ་ནི་རྒྱབ་སོང་། གྲངས་ཀ་སྐྱོན་ན། ཨོ་ཀྱག་ས་སྒོར་མོ་5000། ཨོ་རྒྱབ་རྒྱབ་ལ་ད་དེ་ཆ་ཞིག་ལ་ཀྲིག་ད་དེ་ན་ལ་ཀི་ཌྲོ་སྟོན་ཡོད་ད། ལ་ཀི་ཌྲོ་ཆེད་དུ། ཨོ། མིང་དེ་ན་བླུགས་ཤག་མིང་བྲིས་ན། ཨོ། སྒོར་མོ་200། འདི་ད་འདི་སྒོར་མོ་200་དེ་ག་མ་བླུགས་ཨ་ལོ། ཨ་ནི་མིང་བྲིས་བཞག་ད་བྲིས་པས། ཨོ་སྒོར་མོ་5000་དེ། ད་དེ་ཡང་དེ་པར་ཊི་ཡོད་རེད་ད། དེ་རིང་པར་ཊི་ཡོད་རེད་ཡ། ཡོད་རེད། ཁོ་རང་ཚོ་མེའོ་ནས་ཕེབས་རེད་བ་ལ། མེའོ་གཞིས་ཆགས་ནས་ཕེབས་ཡོད་རེད་སློབ་ཟུར། འདི་ན་ལ། འདི་ན་དེ་མིང་དྲན་ཨོ་སྐུ་མཁྱེན། མིང་དྲན་འདི་ན་གླུ་ཤར་ཆེ། ཨོ་ཡ་ཡ་མ་བརྗེད་ལེ་ད། ག་ཡེ་མ་རེད། ལགས་སོ། ཨོ་ཐེང་ཀིའུ་ཐེང་ཀིའུ་ཐུགས་རྗེ་གནང་། ད་ང་ཚོ་ད་ལྟ་དེ་ཅ་ལག་སླེབས་སོང་། ཨ་ནི་ད་ལོ་ཆུང་བ་ཆུང་བ། ད་ང་ཡི་ལོ་ཆུང་བ་ཡིན་འདུག་ད་ང་ཚོ་ཅ་ལག་ལེན་ག་ཨ་ནི་ཨེན་སི་སླེབས་སོང་། དེ་ནི་པ་ཀུ་ཨོ། ད་ང་ཚོ་མ་བྱན་ལགས་ཀྱི་ཨོ་ལེ་ད་ཅ་ལག་ཨོ་དེ་ད་ཚང་མ་མཉམ་དུ་ཧ་རུ་བོར་བྱས་ན་ག་འདྲ་ཡག་པོ་འདུག་དཔེ་ཡག་པོ་འདུག་དེ། ལས་ཀ་ཚང་མ་ཧ་རུ་བོར་བྱས་ན་འདི་ཡོད་ད་འདི་ཡོད་ཡུ་ནི་ཊི་ལ་རུ་བ། འདི་ཡོད་ད། པ་ཝར། གཅིག་སྒྲིལ་ལ་ནུས་པ་ཡོད་དོ་འདི་རེད་བ་ད། ད་དེ་རིང་ང་ཚོ་དེ་ཐབ་ཚང་དེ་དེ་རེད་ད། ཨ་ནི་ང་ཚོ་ཁ་ལག་ཚང་མ་ཕ་ནི་བཟོས་ནས་འཁྱེར་ལེ་རེད། དེ་འབྲས་ཏོག་ཙམ་ང་ཚོ་ཉུང་དྲགས་འདུག་ལ་ནས་ང་ཚོ་དེ་བཙོས་རེད་རོ། སྐར་མ་10་15་ནང་ཚོས་རུག་རེད། འདི་ན་ག་རེ་བཙོས་གོ་རེད། ད་ལན་སྣོན་པའི་བཙོས་འདི། ཨོ་བ། དཔེ་ཡག་པོ། ང་ཚོ་ཡོད་ད་མ་བྱན་དཀོན་མཆོག་གསུམ་གཅིག་ལ་གཅིག་ཡག་ག་ཡོད་རེད་ཇོ་རོན་པོ། ད་རིང་མ་བྱན་དཀའ་ལས་རྒྱག་ཀེ་རེ་ཌིཊ་དེ་པུ་ར་མ་བྱན་ལེ་ད། ཨོ་དེ་རེད་དེ་རེད། བསྟན་འཛིན་ཕུན་ཚོགས་ལགས་དེ། ང་ཚོ་དེ་བསྟན་འཛིན་ཕུན་ཚོགས་ལགས། ང་ཚོ་ཚོགས་གཙོ། བརྟན་བཞུགས་ཀྱི་ང་ཚོ་འགོ་ཁྲིད་ཚོགས་ཆུང་གི་ཚོགས་གཙོ། བུ་མོ་100་ཐོབ་སོང་། བདེ་སྐྱིད་གླིང་ནས་སློབ་ཟུར། བཀྲ་ཤིས་གཡང་འཛོམས། བཀྲ་ཤིས་གཡང་འཛོམས་དཔེ་ཤོག་བཀྲ་ཤིས་གཡང་འཛོམས། སྒོར་མོ་ག་ཚོད་རེད། བཀྲ་ཤིས་གཡང་འཛོམས། ཁ་པར་ནམ་བར་ཁ་པར་ནམ་བར། 64, last 64. Okay, okay. Thank you. ཨོ་དེ། ཁ་པར་ལོ། TW Miao. TW Miao. ཨོ་རྒྱག་སོང་། Rupees 3000. 3000་མ་ད་ལྟ་དེ་ལས་ཀ་བྱེད་མཁན། མེ་ཌམ་ལགས། དང་བླངས་ཀྱི་ཕྱག་ལས་གནང་གི་འདུག་ད་ཐུགས་རྗེ་གནང་། ལགས་ལགས་ཐུགས་རྗེ་གནང་། ཨོ་ད་ང་ཚོ་དེ་རྒན་ལགས། བྱས་འདི། མ་མ་ག་འདྲ་སྙིང་རྗེ་བསྒྲིགས་ད་དེ། ཝའོ། དེ་ང་ཚོ་དེ་མ་གཡོག་མི་ཡག་པོ་གཉིས་ཡོད་རེད་ཅ་ལོ་གཅིག་དེ་ཧན་ཇུ་གཅིག་ཡོད་རེད། དཔེ་ཡག་པོ་རེད་ཁོ་རང་ཚོ། ད་མ་བྱན་མེན་ཧེཌ་ཁོ་རང་རེད་ད་དེ་རིང་། ཚང་མ་ལ་སློབ་ཟུར། དེ་བིམ་སིང་། ཚང་མ་མཁྱེན་གྱི་ཡོད་ཀྱི་རེད་བིམ་སིང་། བིམ་སིང་གཅིག་གསུང་ཡ་ཡོད་ད་གཅིག་དེ་རིང་ག་རེ་གཅིག་ལབ་ད། སློབ་ཟུར་ཚོ་ལ་ག་རེ་མེ་སེ་ཇི་འདྲ་བོ་ཅིག་ག་རེ། མེ་སེ་ཇི་འདྲ་བོ་ཆུང་ཆུང་ཅིག་ཨོ་དེ་དེ། ང་ཚོ་དེ་རྡོ་ཚང་བ་ལ་སློབ་ཟུར། ཨོ་ད་ད་རེས་ཞལ་ལག་ཞིམ་པོ་ཞིག་བཟོས་ཡོད་རེད། སྐྱག་གི་ཕ་ཁྱི་འགྲོ། ཨོ་ལགས་སོ་ལགས་སོ། ད་དེ། ཁ་ཆར་ལུང་པ་སྐྱིད་པོ་འདི་ལ་ད་དེ་རིང་དེ། ཞལ་ལག་སློབ་ཟུར་ཚང་མ་ལ་ཞལ་ལག་ད་དེ་རིང་དེ། ད་ནི། ཤིང་ཏོག་འདི་བྱས། སི་མེན་ལྗང་གུ། ལ་ཕིང་དམིགས་བསལ་གྱི། ཨོ་ང་ཚོ་དེ་བཀྲ་ཤིས་རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ལགས་སོ། ཨ་ནི་དེ་ཕག་ཤ། ཨ་ནི་བྱ་ཤ། ད་མི་དེ་བིམ་སིང་ཕག་ཤ་བཟོ་བྱུང་ཡོད་རེད་ད། དཔེ་སྙན་པ་བཟོས་ཡོད་རེད་ད། ང་ལ་བྱ་ཤ་མོ་ལ་ང་ཕག་ཤ། ཨ་ནི་དཱལ། སློབ་གྲྭའི་དཱལ་དེ་རེད་ད། དམིགས་བསལ་གྱི་སློབ་གྲྭ་དཱལ་དེ། ཨ་ནི་འདྲེ། ལགས་སོ་ད་ལགས་སོ། ལའོ། ལགས་སོ་ཐུགས་རྗེ་ཆེ། རེད་རེད། ད་བཏང་ཚར་ཡིན་པས། ད་རྒྱུ་བཏང་ཚར་རེད། ཨ་ལ་དཔེ་ཡག་པོ་རེད་ཟེར། འདི་ནས་ཚུར་སྐོར་ར་ཕེབས་ན་རོགས་ལ། རྟ་རྒྱུག་བཏང་ངེ་རྟ་རྒྱུག་བཏང་ངེ་རྟ་རྒྱུག་བཏང་། རོགས་ལ། རེད་ད་རེད། ཨ་མ་དཔེ་མི་སྲིད་ཡག་པོ། བྱེད། ང་ཚོ་བོད་པས་བྱེད་མ་ཐུབ་པ་ག་རེ་ཡང་ཡོད་མ་རེད། ད་དེ་རིང་དེ་བང་རིང་དེ་ཆགས་ཀྱི་འདུག་ད། ད་ཚང་མ་འདི་ན་རེ་རེ་བྱས་ནས་ཚང་མ་ཐེབས་པ་བྱེད། རོ་ལ་དྲན་རྟེན་གྱི་ཡང་ང་ཚོ་རོ་ཚང་མ་ཐེབས་པ་བྱེད། པར་ཐེབས་པ་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། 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 ཨོ་ལགས་སོ། ད་འདིར་ད་གཙོ་བོ་སྐྱིད་པོ་སྐོར་རོ་ལ། རེད་རེད། ལགས་སོ། ཨོ་རེད་རེད། Subscribe, share. ཨོ། Like, share, ཨོ། Thank you. Like, share, subscribe. ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨོ་གོ། ཨོ། ཨ་མ་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། ཨོ། ཡ་ཡ་ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་དེ་སློབ་ཟུར་ཚང་མ་དེ་ཕེབས་ཡོད་རེད། ད་དེ་རིང་དེ་བང་རིང་པོ་རུ་ཆགས་འདུག་ར། ད་དེ་རིང་ཚང་མ་སྐྱིད་པོ་བྱུང་ཡོད། ད་དེ་རེ་བ་ཞུ་གི་ཡོད། དངོས་གནས་དེ་ཚང་མ། ལགས་སོ། ལགས་སོ། ད་ང་ཚོ་སློབ་ཟུར་རྒན་པ་སི་ནི་ཡར་རྐྱང་རྐྱང་ལགས། ཚང་མ་ད་ཞལ་ལག་མཉེས་པོ་བྱས། དཔེ་སྐྱིད་པོ་བྱུང་། ད་དེར་གནམ་གཤིས་ཡག་པོ་ཞེ་པོ་བསྟན་སོང་། ཁོང་ཚོ་ལམ་འགྲོ། ད་ལ་དམིགས་བསལ་གྱི། ཨོ། མདང་དགོང་སྡིངས་ཆ་ཨོ་ལས་ཆོག་རྒྱ་གར་གཅིག་ལས་ཆོག་ཁ་ཚ་མ་འཇིག་གོ་བར་དེ་ལས་ཆོག་ད་ད་འདོད་ཁོ་རང་ལས་ཡོད་མ་རེད་ད། རེད། ཁོ་རང་ལས་ན་ད། ཨ་འདི་ཚར་ད་འདོད། རྒྱ་ལག་དེ་ཡ་སེ། ད་སྐྱིད་པོ་ཞེ་པོ་འདུག་ཡ། ལགས་སོ། ད་འདི་རེད། ད་གོ་ཡ་ད་ར་ད། ས་ཆ་ཡུལ་ལྗོངས་དེ་བྱས། ལགས་སོ། འདི་ག་སློབ་གྲྭ་གཅིག་གྲོགས་པོ་རྙིང་པ་རྐྱང་རྐྱང་ཐུག་ཁོ་རང་ལོ་ག་ཚོད་བྱས། ལོ་35་བྱས་ལ། ཨ་མ་འོ་ཉེ་སོང་། ལོ་35་རྗེས་སླེབས་རེད། ནས་ང་གཉིས་ད་ལྟ་ལོ་23་རེད་ཚབ་ཤེས་རེད། ཡ་ཡ་ལགས་སོ། ལགས་སོ། ཚང་མ་དེ་ད་ང་ཚོ་སློབ་ཟུར་རྐྱང་རྐྱང་ཚང་མ་ངོ་ཤེས་པ་དང་གྲོགས་པོ་རྙིང་པ་ཚང་མ་ཐུག་ཡོང་དུས་སྐྱིད་པོ་ཞིག་ཡོད་ར། དེ་ཡང་ཚོར་བ། ད་ང་ཚོ་དེ་མདང་དགོང་གཞས་དཔོན་ར་ང་ཚོ་ཌལ་ཧོ་སི་གི་དམིགས་བསལ། ཨ་རེ་ཧར་བར་ལ། ཧར་བར་པུར། ཨ་ལེ་ལགས་སོ་ལགས་སོ། ཨ་ལེ་ད་ལྟ་དགེ་རྒན་གནང་བ་རེད། རེད་རེད། ཨ་ལེ་ལགས་སོ། རེད་རེད་བསམ་པ་རེད་ད། ཨ་ལེ་ལགས་སོ་ལགས་སོ། དཔེ་ཡག་པོ་ལགས། མ་འདྲ་ཞིག་འདུག་ད་ད་མི་རྣམས་ལ་རོ། ཟློས་གར་རྒན་ལགས་ཅིག་ད་ཡིན་ས་རེད་བསམ་སོང་། ཨ་ལེ་ལགས་སོ། ཅིག་ལགས། ལགས་སོ། ད་ཕྱོགས་མཐའ་ཁག་མང་པོ་ཅིག་ཐག་རིང་པོ་ན་ཅིག་མང་པོ་ཅིག་ཕེབས་ཡོད་རེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ལའོ། ལའིབ་ཏུ་མ་རེད་ལའོ། ལའོ། ཡུ་ཊུབ་ནང་ལའོ། ལའོ། འོ་ན་རག་མ་རེད། ལའོ་ལའོ། ལ་ར་ཡོན་ལྟ་དེ་ཅོ་རེད། འོ་དེ་རེད་ལའོ། རེད་རེད། རེད་དངོས་གནས་རེད། ང་ཚོ་རྒྱབ་ངེས་ལ་ཡང་མོ་ག་དེ་རག་མ་རེད་ད། གོ་སྐབས་དེ་རེད་བ། ཨོ་ལགས་སོ། དེ་ད་ང་ཚོ་གྲོགས་པོ་རྙིང་པ་ཚོ་ཐུག་ཡོང་དུས་རང་བཞིན་གྱི་རེད་བ། གཅིག་ཡོད་རེད་ད། ཚོར་བ་རེད་བ་ལ། སྐྱིད་པོ་བྱས་སེམས་རེད་བ་ལ། ང་རེད་ཨ། ང་ཡང་རྒྱུན་རིང་པོ་ཞིག་ལ་བསྡད་ཡ་མ་རེད། ཡིན་ན་ཡང་རེད། ངའི་མིང་ལ་ཉི་མ་བཀྲ་ཚེ་རིང་ལགས་ར། བཀྲ་ཚེ་རིང་ལགས་ཡིན། ང་ཚོ་དེ་རྒྱུན་རིང་པོ་བསྡད་ཡ་མ་རེད། ད་ལོ་ཡུ་ཊུབ་པར་ཅིག་ང་ལྟ་ཡིན་ར། མིང་ཅིག་བུ་མོ་ཆུང་ཆུང་ཞིག་ཁྲིད་ནས་འགྲོ་བསྡད་ཡོད་ར། མཁས་གྲུབ་དེ་ཡོད་རེད། ཡོད་རེད་ཡོད་རེད། བུ་མོ་ཆུང་ཆུང་ཞིག་ཁྲིད་ནས་ཨ་རེད་རེད་རེད། བསྡད་དོ་བསྡད་བུ་མོ་དེ། མན་བྷ་དུར། ཨོ་རེད་རེད་རེད། རེད་རེད་རེད། ད་ངས་མི་ལ་རོགས་པ་བྱས་སྒོ་འདི་ནས་བཙུགས་ཡིན་པ་ལ། ལགས་སོ་ཐུགས་རྗེ་གནང་། ལགས་སོ། ག་རེ་མཇལ་རེད། ག་རེ་སྐལ་བཟང་ཁྱེད་རང་གཉིས་ག་རེ་མཇལ་རེད། ལོ་ཀལ་རེད་འདི་གི་རེད། ཡ། ཨ་ནི་ཞལ་ལག་མཉེས་པོ་ཞུ་རོགས་གནང་། རྒན་བདག་ལོ་ར་བག་ཆགས་རང་གོ་ལ། ཨོ། བག་ཆགས་དགའ་བོ་ཡོད་ཟེར། ཀིའུ་པེ་ཧ་ད་དེ་ད་ཀིའུ་བཏང་བཞིན་པ་རེད་དེ་ང་ཚོ་ཨོ་དེ་ཁ་ཆེར་ལ། ཨོ་ད་ད་ར། དེ་ང་ཚོ་སློབ་ཟུར་རེད་དེ་བློ་བཟང་སྨོན་ལམ་ལ་ཧ་གོ་ཡ། ད་ངས་ཁུ་ཆུ་སུམ་བརྗེད་བློ་བཟང་སྨོན་ལམ་ཁོ་ཚོ་ཧ་གོ་རེད། རྒན་ལགས་རེད་སྔོན་མ་ཡིན། བློ་བཟང་སྨོན་ལམ་ལ། ཨོ་དེ། ད་ང་ཚོ་དེ་འབྱོར་དེ་ད་བསྟན་ཆོས་ལ་ད་ལབ་གི་ཡོད། ཨོ་དེ། བསྟན་ཆོས་ལ་ད་ད་ཧ་མ་གོ་ད་གར་ཆེ་གོ་ད། ད་ར་ད་ར། མ་རེད། བདེ་བོ་བདེ་བོ་ཡིན་ས་ཡ། ཨ་ལ་ཞལ་ལག་དེ་དེ་བང་རིང་མོ་འདུག་ད། ལགས་སོ་ལོས་ལོས་བྱས་ན་རེད་བ་ལ། ད་དེ་ནས་ཡར་ཕེབས་ཀྱང་འགྲིག་འདུག་ཨ་ལ། ད་ཉུང་དུ་འགྲོ་ཤག་བང་ཉུང་འགྲོ་ཤག་བག་ཆགས་ཡོད་རེད། བག་ཆགས་ཡོད་རེད་ད་ལ། ཨོ་ག་ཡེ་མ་རེད། ཨ་ནི་ཡར་ཕེབས་དེ་ཞལ་ལག་ལ་ར། ལགས་སོ། ཨོ་དེ། ཞལ་ལག་ཆོས་ལྷོད་ལྷོད་བཞུགས་འདུག་ད། ད་ང་ཚོ་ཚང་མ་དེ། ཨ་ནི། ཁ་ཤས་ལོ་ག་ཚོད་རྗེས་ལ་རེད། ཨ་ལ་འདི་ངལ་ཅིག་རེད་ལེ་རེད་བ། ལེ་མ་ང་ཅི། ང་ལོ་30 35 40 35 ཟིན་པ། ཉི་མ་གཅིག་ཁྲིད་སོང་ང་ཚོ། འོ་དེ་ང་ཚོ་དེ་སྐྱུང་བ་གྲངས་ཀྱི། ཨ་ལེ་ལགས་སོ། དེ་མ་སོ་པན་ཀུ་ལ་འགྲོ་ཁྲིད། རེད། དེ་ཆེ་འགྲོ་ཐུབ་མ་རེད། རེད་རེད། ཐག་རིང་པོ་ལ་རེད་རེད། འོ་དེ་བཞིན་ད་35སོང་གི་རེད། 35རྗེས་ལ། རེད། དེ་ཐ་མ་ག་ཚོད་ལེན་ཡོད་དེ་ལ་བྱེད་སྟངས། དེ་ལ། འདི་བརྩིས་ན་ཐ་མ་གཉིས། ཐ་མ་གཉིས་རེད། ཨོ་མ་མ་བ་བ་རེད། ཡ་ཡ། ཡ་ཞལ་ཞོག་པས་ད་ནི། ཨོ་ར་ར་ར་འུ་ཚོ་དེ་ནི་ཨ་རེ་རེད། ཕུན་ཚོགས། འདི་ཡིན་རོགས་ཡ། ཕུན་ཚོགས། དེ་དེ་ཁོ་ལ། ཨ་ནི་ཞལ་ལག་མཆོད་དེ་ཚང་མ་ལྷོད་ལྷོད་བྱས་ནས་ལགས་སོ། ལགས་སོ། ད་དེ་ནི་མ་དེ་ཡུལ་ལྗོངས་དེ་གཟིགས་གི་གཟིགས་གི། ད་ལ་ཡུལ་ལྗོངས་དེ་མ་འདྲ་ཅིག་ཡོད་རེད་ད། ཟོས་ཡོད་ཟོས་ཡོད་ཟོས་ཡོད། ཞལ་ལག་མཉེས་པོ་མཆོད་རོགས་གནང་། དེ་ནི་མ་ལྟ་ནི་རེད་བ། ཡུལ་ལྗོངས་དེ་ལྟ་གི་ལྟ་གི་ཞལ་ལག་མཆོད་ན་དེ་མ་འདྲ་ཅིག་ཡོད་རེད་ད་རེད་བ་ལ། དེ་ཤོག་ལའོ། མཚོ་དེ་སྙིང་རྗེ་མོ་མཐོང་གི་འདུག་ཨོ་མཚོ་དེ་སྙིང་རྗེ་མོ་ཞིག་མཐོང་གི་རེད་དེ་ནི་མ། ཕ་གི་དེ་བ་ནས་མཚོ་དེ་འདི་གར་མཐོང་གི་མ་རེད། འདི་ནི་མ་ཡག་ག་མཐོང་གི་འདུག་ཨ། ད་ལྟ་རྗེས་ལ་ད་སྐོར་གཞས་འདི་ཞལ་ལག་མཆོད་ཚར་ན་ཡང་འདི་ནི་ཕར་རེད་བ། སྐོར་ར་རྒྱག་ཡོང་ན་རེད་བ། རྟ་བཏང་ག་འགྲོ་ཡོང་ན་རེད་རེད་བ་ལ། ལགས་སོ། ཚང་མ་ལྷོད་ལྷོད་ཅན་ད་ཞལ་ལག་མཆོད་དེ་རེད། ལགས་སོ། འདི་ཉི་མ་ཚ་བོ་མི་འདུག་རྒྱབ་སྟོན་དེ་ན་འོ་རེད་རེད། ཡང་འདི་ཡང་རྒྱབ་སྟོན་དེ་ན་སྐྱིད་པོ་རེད། ད་དེ་ནི་མ་ཡུལ་ལྗོངས་གཟིགས་བྱས་རེད་བ་ལ། ཞལ་ལག་དེ་མཉེས་པོ་གནང་བྱས་ཡུལ་ལྗོངས་གཟིགས་གི་གཟིགས་གི། དེ་ཚོ་དེ་ཅི་ནོར་ཞིག་ས་ངས་ཡ་གི་གྲིབ་ནག་ལ་ཞུ་བས་ན། དེ་ཅི་ལོང་། ད་ཉི་མ་ལི་གི་རེད་དེ་ལ་རེད་བ། ཨོ་དེ་ཡ་ཡ་འགྲོ་གི་རེད་བ། ད་ཡ་ཡ་འགྲོ་ཡ་རེད་མཉམ་དུ་བསྟན་གྱི་ནས། སོ་སོ་བསྟན་གྱིན་འགྲོ་བྱས་ཡོད་ཅོ། བཞུགས་བཞུགས་འདུག་ད། གྲོགས་པོ་གཉིས་སྐྱིད་པོ་བཞུགས་བཞུགས་འདུག་ད་ལ། གྲོགས་པོ་གཉིས་སྐྱིད་པོ་བཞུགས་བཞུགས་འདུག་ད། ཨ་ལ། སྐད་ཆ་རྙིང་པ་དེ་འདྲ་བཤད་བསྡད་ཡོད་ཟེར་ད་ཉི་མ་གི། རེད་བ་ལ། ད་ང་ཚོ་ད་མ་ཐུག་ནས་ཕལ་ཆེར་ལོ་25་གྲངས་འགྲོ་གི་ཡོད། ལགས་སོ། ད་དེ་རིང་དེ་བརྟན་བཞུགས་ཀྱི་རེད་བ་མཉམ་དུ་དེ་འདྲའི་གོ་སྐབས་བྱུང་རེད་བ། མཉམ་དུ་ཐུག་ཡས་དེ་ལས་གོ་སྐབས་བཟང་པོ་དེ་འདྲ། ད་ང་ཚོ་ང་འདྲ་བོ་ཆ་བཞག་ན་ད་ལྟ་ཌལ་ཧོ་སི་སློབ་གྲྭ་ཐོན་བྱས་ལོ་42་འགྲོ་གི་ཡོད། ལགས་སོ་ལགས་སོ། ད་ལོ་42རྗེས་ལ་ང་ཚོ་ མཉམ་དུ་ཐུག་བྱས་རེད་བ། ཨ་ལ་དེ་སློབ་གྲྭ་དེ་50་དུས་དྲན་མེད་ལ། སློབ་གྲྭ་ཐོན་དུས་ང་82ལ་ཐོན། 50་དུས་དྲན་ལ་ཨ་ལ། ཡ་ཡ་ལགས་སོ། ཨ་ནི་ཞལ་ལག་མཉེས་པོ་གནང་། ད་གཞས་སྐད་ཆེན་པོ་བཏང་སོང་། གཞས་རྙིང་པ་ཞིག་བཏང་ས། འོ་ལེ། ཞལ་ལག་མཆོད་པ་ཕེབས་ན། ལོས་ལོས་ཡིན་པས། ཨོ། རྣམ་པ་ཚོ་ཡང་ངས་རྒན་ཤོས་ཁོ་རང་ཞིག་འགྲོ་གི་རེད། ཨོ་ཡ་ཤོད་པ་དེ་རྗེས་ལ་ལོ་ཆུང་བ་རྗེས་ལ་རེད། ལགས་སོ། ལགས་སོ་རེད་ཏག་ཏག་རེད། ཨ་མ་མ་སྐྱིད་པོ་ཞུ་ཞུ་ཚོ་ཚང་མ། དཔེ་སྐྱིད་པོ་ཞུ་ཞུ་ད་ད་རེད་དེ། ཞལ་ལག་མཉེས་པོ། ལགས་སོ། ཡིན་ན་མ་ཡུལ་ལྗོངས་ལྟ་གི་ལྟ་གི་རེད་བ་ལ། ཨ་མ་ཚང་མ་དེ་ལྷོད་ལྷོད་བྱས་ཏེ། ཨ་མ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 ་ད་དེ་རིང་ད་དངོས་གནས་ཁོ་རང་ཁ་ཆག་ལ་ད། ཞལ་ལག་ཞུ་འདུག་ད་ཐུགས་རྗེ་ཆེ་གནང་ཞུ་ཡིན་ད། ད་རེས་གོ་རེ་ཞུ་ཞུ་ལ། དངོས་གནས་ཁོ་རང་ཁ་ལག་གྲ་སྒྲིག་ཡག་པོ་གནང་འདུག་ད། ཨོ་ལགས་སོ། ད་རྣམ་པ་ཚོ་སྐྱིད་པོ་བྱུང་ན་རེད་བ་གཙོ་བོ་དེ། ད་དེ་ལྷོད་ལྷོད། དངོས་གནས་ལ་ད་སློབ་ཟུར་རྒན་པ་རྒན་ཡར་འདུག་ལགས་ལགས། གཞས་རྙིང་པ་ག་ཅིག་རོ། དཔེ་ཡག་པོ་འདུག Old is gold. ཨོ། Old is gold རེད་ད་ར་རེད། ང་ཚོ་གཞས་སྣ་འཁྲབ་སྟོན་ཁ་སང་གཟིགས་འབུལ་བྱས་དེ་དལ། ང་ཚོ་དེ་སི་ཨེཆ་ཇི་གི་དལ་དེ་རེད་ད་དམིགས་བསལ་གྱི། ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ཚང་མ་དེ་ད། ད་ལྟ་དེ། རྒྱལ་པོ་ད་ལྟ་བ་དེ་ལ་དེར། ཤུ་སྐོར་དུ་ད་དགུ་ཆུ་ད། ས་རེད། ང་སྐོར་ར་ཆ་ཚང་ཉར་ལེ་ད་ལྟ་ལ་དེ་ད། ལ་ས། ད་དེ་རིང་དེ་དམིགས་བསལ་གྱི་དེ། འབྲས་དལ་དེ་བག་དལ་དེ། ལག་པས་ཟ་ཟ་ར། ཨོ། ཐུ་མ་ཚོ་དེ། ད་བག་དལ་དེར་ད་རྒྱལ་པོ་ལ། བག་དལ་དེ་བཏང་ཡར་ད་དེ་རེད། ཨོ་ད་དེ་རིང་དེ། ལགས་སོ། ཨ་ནི་དེ་རིང་ཞལ་ལག་ག་འདྲ་འདུག་དཔེ་ཡག་པོ། ད་དེ་རིང་གྲ་སྒྲིག་ཞལ་ལག་དེ་སྣ་ཁ་མང་པོ་ཅིག་མ་བྱན་ལགས་རྣམ་པ་ཚོ་བཀའ་དྲིན་རེད། ད་དེ་རིང་དཔེ་ཡག་པོ། ཨ་ནི་དེ་རིང་དུས་ཚོད་འདི་དང་གནམ་གཤིས་ཡག་ག་ཞིག་འདུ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 ག་དངོས་གནས་ལགས་སོ། ད་སློབ་ཟུར་ཚང་མ་སྐྱིད་པོ་ ལགས་སོ་ལགས་སོ། དེ་ནི་ང་ཚོ་དེ་ཁ་ཆར་ལ་སླེབས་བསྡད་ཡོད་རེད། ད་ལྟ་དེ་ངེད་ཀྱིས་དེ་གོ་སྐབས་ཟིན་བྱས་ད་ལྟ་སྔོན་ལ་ཡང་བུ་ལགས་ཀྱིས་དེ་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་དེ་གྲ་སྒྲིག་དང་ཆ་ཚང་གནང་མཁན་དེ་ཕྱི་རྒྱལ་ཁག་ལ་ཡང་ཡོད་མཁན་གྱི་སློབ་ཟུར་ཁག་ཁ་ཤས་ཤིག་དང་ད་ག་ནང་བཞིན་རྒྱ་གར་ནང་ལ་ཡོད་བསྡད་མཁན་གྱི་སློབ་ཟུར་ཁག་ཁ་ཤས་ཅིག་གིས་ལོ་གཅིག་གི་མང་ང་དེ་ཚོ་དཀའ་ལས་བརྒྱབ་བྱས། ང་ཚོ་ཚང་མ་དེ་འཛོམས་བྱས་སྐྱབས་མགོན་རིན་པོ་ཆེ་ཁོང་ལ་ཡང་ང་ཚོ་གི་བརྟན་བཞུགས་གྲ་རྒྱས་པོ་ཅིག་དང་ད་ག་ནང་བཞིན་ང་རང་ཚོ་འཛོམས་འཛོམས་བྱས་བྱས་སོ་སོའི་སློབ་གྲྭ་ལ་ཡང་འཛོམས་བྱས། སྐྱིད་པོ་བྱས་བྱས་དེ་དེ་ཆ་ཚང་ཅིག་ད་གོ་སྒྲིག་ཚོགས་ཆུང་གི་ཡིན་པ་དེ་ཚང་མས་ཀྱི་ཧ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ད་ངས་ད་ཆ་ཚང་ལབ་ན་རེད། ང་རང་ངོས་ནས་ལབ་ན་རེད། གོ་སྒྲིག་ཚོགས་ཆུང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ད་ག་ནང་བཞིན་དེ་ས་གནས་ཌལ་ཧོ་སི་ལ་ཡང་ཡོད་མཁན་གྱི་སློབ་ཕྲུག་ཁག་ཁ་ཤས་ཅིག་རེད། ད་ག་ནང་བཞིན་གོ་སྒྲིག་ཚོགས་ཆུང་གི་འོག་ལ་ད་ང་རང་ཚོ་ཉི་མ་གཉིས་གསུམ་ཅིག་བཞུགས་པའི་ཁ་ཐུག་ལ་ཡ་ཨ་ནི་ཞལ་ལག་གྲ་རྒྱས་པོ་ཞེ་པོ་ཅིག་དང་ད་ག་ནང་བཞིན་གྱི་ང་རང་ཚོ་དེ་བསྡད་ས་གི་ད་ས་ཆ་ང་རང་ཚོ་ཧོ་སི་ཊེལ་དེ་ཚོ་ནང་ལོགས་ལ་ཡ་གཙང་མ་བཟོས་བྱས་དཔེ་མ་སྲིད་ཀྱི་སྐྱིད་པོ་བྱས་བྱས་ང་རང་ཚོ་སྔས་མ་སློབ་གྲྭའི་སྐབས་ནས་སོ་སོའི་ཉལ་ས་རང་འཇགས་ལ་ཡ་ཉལ་ཡས་ཀྱི་གོ་སྐབས་དེ་འདྲ་རག་སོང་། ད་ག་ནང་བཞིན་སྔས་མ་ཐོག་མ་ནས་ང་དེ་ཡོང་དུས་ཁོ་རང་ནས་སོ་སོའི་གི་སེམས་པ་ནང་ལ་ཡ་ཧོ་སི་ཊེལ་ནང་ལ་ཡ་ཁོ་ཚོ་གྲ་སྒྲིག་བྱས་ཡོད་རེད་ཟེར་དུས་ག་ནས་དེ་དུས་ནས་ཡ་ཁོ་ཚོ་ཡིད་སྤྲོ་བ་ཞིག་དང་དགའ་བོ་ཞེ་དྲག་བྱུང་བྱས་ང་རང་ས་ཆ་དེ་ལ་ཡ་ཉལ་རག་ན་བསམ་བསམ་བྱས་བྱས། ང་རང་དང་ང་རང་གི་མཉམ་དུ་ཡོད་མཁན་གྱི་གྲོགས་པོ་ཆ་ཚང་དེ་འདྲ་ཡང་བསམ་བྱས། ད་དེ་རིང་དེའི་ནང་ལ་ཉལ། དེ་ག་ནང་བཞིན་ད་ང་ཚོ་ལོ་ཏོག་ཙམ་ཆེན་པོ་ཆགས་ཡོད་རེད། དེ་ཡོད་དུས་ག་ནས་ཆབ་གསང་དང་ད་ཉལ་ས་དང་དེ་འདྲའི་དཀའ་ལས་སྤྲད་ཀྱི་རེད་དྲན་སོང་སྟེ་དཀའ་ལས་རྩ་བ་ཉིད་སྤྲད་མ་སོང་། ཨ་ནི་ཉལ་ཆས་གོན་ཡ་རེད། ད་ག་ནང་བཞིན་ཆུ་དང་ཆ་ཚང་ཅིག་གྲ་སྒྲིག་དཔེ་མ་སྲིད་སྤུས་དག་པོ་འདུག་གནང་བཞག་དྲང་པོ་བཤད་པ་ཡིན་ན་ང་རང་ཚོ་རྡ་རམ་ས་ལ་འདྲ་བོ་དང་ཌལ་ཧོ་སི་འདྲ་བོ་ཟ་ཁང་གཅིག་ལས་དེ་ཡག་ག་ཅིག་བཟོས་བཞག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ཟ་ཁང་འདི་འདྲ་མང་པོ་ཅིག་བསྡད་ཀྱི་ཡོད། ད་ང་རང་ཚོ་རེད་བ། ཟ་ཁང་ཡག་ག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 ོང་ཆེན་པོ་བསྡད་ས་དེ་འདྲ་ད་གང་ཞིག་བསྡད། ང་རང་ཚོ་བོད་པ་འགྲོ་ཐུབ་ས་གི་ཟ་ཁང་དེ་ཚོ་ལས་ད་ཡག་ག་འདུག་ད། དེ་ཡིན་དུས་ང་ནས་ད་ང་རང་གི་དེ་སེམས་པའི་ནང་ལ་སེམས་པ་འདི་ལབ་དགོས་རེད་བ། འདི་དེ་ས་གནས་ལ་ཡོད་མཁན་གྱི་ཁོ་རང་ཚོས་ཀྱི་དཀའ་ལས་རྒྱག་ཡོད་རེད། འདི་དང་ཨ་ནི་ཞལ་ལག་བཟོ་མཁན་རྣམ་པ་ཚོ་ཚང་མ་ལ་ཡ་ད་ང་ཚོ་མང་པོ་བཤད་མི་དགོས་བྱས་རེད་བ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་བཤད་པས་ན་ཞེ་པོ་བཤད་འདུག་ད། དཔེ་མ་སྲིད་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་ཚང་མ་ཕྱི་ལོ་2013ལོ་དེ་ལ་ང་ཚོ་སྐད་ཆ་བཤད་ཡ་བྱུང་ཡོད་རེད། མ་གཞི་ཚེ་རིང་བྱུང་བས་ན་ང་ཚོ་ཚང་མ་ཡང་ཡང་འདུག་མཇལ་བའི་གི་སྨོན་ལམ་ཡོད་ཅེས་ཞུས་ཡོད་རེད་བ། དེ་རིང་ནས་ང་ཚོ་ཚང་མ་ཡང་བསྐྱར་ད་དུས་ཚོད་ཅིག་ལ་ཡང་ཁྲ་རུག་རུག་ཅིག་མཇལ་ཡོང་བའི་གི་སྨོན་ལམ་དང་མཉམ་དུ་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་དང་བཀྲ་ཤིས་སྨོན་འདུན་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་རྣམ་པ་ཚང་མ་ལ། ད་བུ་ཚང་མས་ཀྱི་ཞེ་དྲག་གསུངས་སོང་བ། བུ་མོའི་སྐུ་ཚེ་དྲི་མ་ལ་ན་ནི་ཐོབ་ཐང་འདྲ་མཉམ་ཆགས་མི་འདུག प्यार का वादा50-50ལ་གཅིག་པ་གཅིག་རྐྱང་རེད། ལ། ཞེས་མ་རེད་དེ། ཚིག་གཅིག་གཉིས་ལབ་འོང་བསམ་སོང་། ད་ང་རང་འགྲོ་ཆ་བྱས་ན་ལས་ཁུངས་ནས་ཁ་སང་མ་བརྟན་བཞུགས་དེ་བྱེད་དུས་ཙམ་པ་གོང་ཚད་ལས་དེ་ཁ་ལ་དཀའ་པོ་འདྲ་བོ་ཆགས་སོང་ཤོག་དངོས་གནས་ལས་ར། ངས་ད་ད་ལན་དེ་གོ་སྐབས་རག་རྒྱུ་དེ་དཔེ་མི་སྲིད་ཁ་ལོ་སྐལ་བ་བཟང་པོ་བྱུང་སོང་། ཁོ་རང་དགའ་བོ་དཔེ་བྱུང་སོང་ན་དེ། དེ་གི་སློབ་ཕྲུག་ལ། ལོ་གཉིས་ཟེར་དེ་ཡི་དུས་ཆེན་རྒན་ཁོག་90ནང་ལ། འདིའི་ནང་དེ་བས་ཀྱི་འཚོ་བ་ཅིག་ལ་འཚོ་བ་དེ་དེ་དམིགས་བསལ་ཞིག་རེད་ཤག་ང་རང་འགྲོ་ཆ་བྱས་ན་སློབ་གྲྭའི་ནང་ལ་ཞོགས་ཀས་ཡོན་ཆབ་ཕུལ་གོ་སྐབས་རག་སོང་བ། དེ་ཡང་དཔེ་སྐལ་བ་བཟང་པོ་བྱུང་སོང་། འདིའི་བྱས་ཨ་ནི་དེ་ནང་བཞིན་དེ་ནང་ཨ་མདའ་རོ་ཚང་དང་དེ་ངས་མང་པོ་འདུག་ར་ང་ཚང་མ། འདི་ནང་བསྡད་ཀྱི་སྔོན་མ་ང་རང་སྔོན་མ་གི་འཚོ་བ་ཅིག་ར། དེ་སི་པེ་ཤལ་རེད་ཤག་དམིགས་བསལ། After, I mean, many years. ལོ་མང་པོ་ཅིག་སྔོན་མ་50years ཚང་མ་ཅིག་འདི་ལས་རེད་འགྲོ། འདི་དང་འདིའི་རྗེས་ད་ལྟ་འཚོ་བ་མ་འདྲ་ཆགས་ཚེ་ང་འདི་དུས་ཙམ་པ་ལ་ཁ་ཆར་ཅིག་སླེབས་མ་མྱོང་། So this is my first time to Khajjiar. འདི་མི་ནི་སུའི་ཟེར་དུ་དངོས་གནས་རེད། སྐད་མ་གོ་ན་ཚུར་ཤོག་རེད། Sorry. See? So I really want to thank all the ex-staff of Dalhousie for arranging a wonderful, I mean, like, stay in Dalhousie CST school. And actually, I've been schooling in TCV school, but then still, I've studied in CST school for 2 years, 89 and 90. ད་ཨིན་ཇི་གི་ཏིས་རྒྱ་བོ་ཏིས་ཁ་ལ་ཏིས་ཁ་ལ་ཏིས་ན། ཨ་རི་ནས་ནང་ལ་ཁོ་ཚོ་ཨིན་ཇི་ཏིས་བོད་སྐད་ཡག་པོ་ཤེས། दिल वाले और प्यार नहीं मिलता, आँखों में किसी की वफा का इकरार नहीं मिलता, ना कोई यहाँ दिल वाले और प्यार नहीं मिलता, आँखों में किसी की वफा का इकरार नहीं मिलता। हर साज पे आकर देख, हर साज पे आकर देख, दिल को कहीं चैन न मिला, दिल को कहीं चैन न मिला। ཡིན་རེད། ཡིན་ད་ཡིན་ད། ཨ་ལས་ལགས་སོ། ད་དེ་ལ། རེད། ཨ་ལས་ལགས་སོ། འདི་རྗེས་ལ་སླེབས་ཐུབ་མ་རེད། 57ལ་འདི་ཕེབས་རེད། ཕེབས་ཐུབ་མ་རེད། རེད་རེད་རེད། རེད་རེད། ཨ་ལས་ད་ལོ་མང་པོ་རྗེས་ལ་རེད་བ། ཨ་ནི་ད་ལན་དེ་ག་འདྲས་ཅིག་ཚོར་བ་འདྲ་ཅིག་སློབ་གྲྭ་སོ་སོ་གི་མཐོང་དུས་ག་འདྲས་འདྲ་ཅིག་ཚིག་གཅིག་གཉིས་ཅིག་དཔེ་སྐྱིད་པོ་བྱུང་སོང་ར། དཔེ་སྐྱིད་པོ་བྱུང་། ད་འདི་རྗེས་ལ་ནི་ཡོང་ཐུབ་མ་ར། རེད་རེད། ད་ཡང་རེད། ཁག་པོ་རེད་བ། དུས་ཚོད་ཀྱི་ཆ་ནས་རེད་བ། ཐག་རིང་པོ། རེད་རེད། སྐྱིད་པོ་བྱུང་། ལགས་སོ། ཨ་ནི་རྗེས་མ་མཇལ་བའི་ཡང་སྨོན་ལམ་ཡོད་རེད་བ་ལ། རེད་བ་ལ། ལགས་སོ། ཁྱེད་རང་ད་ཚང་མ་ནས་མཐོང་གི་འདུག་ཡུལ་ཐོན་མ་ལ། རེད་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། བཀའ་གནང་ཡོད་མེད་དེ་ཨ་ནི་ང་ཚོའི་འདུག་སེ་ཉལ་ཁང་རེད། མཐའ་འཁོར་རེད། དེ་གའི་ཚང་མ་ལ་བལྟས་པ་ཡིན་ན་ང་ཚོ་མཐོང་ཐུབ་ཀྱི་འདུག་རེད་བ། ཨ་ནི་དེ་ནང་བཞིན་རྣམ་པ་ཚོའི་ཞོགས་ཀས་ནས་དགོང་དག་བར་དུ་ཞལ་ལག་གྲ་སྒྲིག་རེད། མ་གིའི་གཟིགས་མོ་ཞིག་རེད། ཨ་ནི་ཚང་མ་ལ་འདུག་བྱས་ནས་དཔེ་མི་སྲིད་ཀྱི་ཨ་ནི་ང་ཚོ་དེ་སྐྱིད་པོ་ཡོང་ཡ་དེ་ཨ་ནི་རྣམ་པ་ཚོ་བཀའ་དྲིན་ཡིན། དམིགས་བསལ་དེ་གྲྭ་ལོག་ཟུར་སློབ་ཟུར་རེད། ཨ་ནི་དེ་བཞུགས་མཁན་མི་མང་ཚོ་རེད། ཨ་ནི་མ་གིའི་བཞུགས་སྡོད་རེད། ཨ་ནི་དེ་རིང་དེ་ལ་ཡ་ཨ་ནི་ཐག་རིང་པོ་འདི་ག་ཚོ་རྣམ་པ་ཚོའི་སྐུ་ལས་སྐྱོན་ཞལ་ལག་བཟོས་དེ་སྣུམ་ཕེབས་པ་ཞིག་ལ་ཨ་ནི་དེ་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཨ་ནི་དམིགས་བསལ་དེ་གྲྭ་ལོག་ཟུར་སློབ་ཟུར་རེད། ཨ་ནི་མི་མང་ཚོ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཚང་མ་འཛོམས་རོགས། ད་ཞུ་ཡས་ཁྱད་མེད་རོགས། ད་ཁ་བྲལ་འདི་ཚོ་ལས་བཞག་ད་མིག་ཆུ་ཤོར་ཤོར་བྱུང་འདུག་བ། ཡིན་ནའི་མིག་ཆུ་དགོས་མེད། ཚང་མ་ལ་ཡིན་རོགས། ད་མང་པོ་ཞུ་གི་ཡིན། ཁྱེད་རྣམ་པ་ཚང་མ་སྐྱིད་པོ་བྱུང་སོང་། ད་ཐུགས་རྗེ་གནང་ཞུ་ཡིན། དམིགས་བསལ་གྱི་ཡ་ད་ལོ་ཨེག་སི་ད་ལོ་རང་ལ་ཡོད་རྒྱུ་འབྱོར་བ། ཁོ་རང་ཚོ་སྐུ་ལས་ཤོར་སྐྱོན་ཡིན་ཤག་འདི་ལ་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། མང་པོ་མཇལ་ཡོང་། གོ་གི་འདུག་པས། ཐག་རིང་པོ་ནས་གོ་གི་འདུག་པས། ཨོ་དེ་གསུང་སྐད་ད་ག་རང་གོ་འདུག་ཡ་ཡི་དེ་གོ་གི་ཡོད་ས་མ་རེད། ང་ལྟ་གི་མི་འདུག་ད། ཨོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་དོན་གྲུབ་གོ་གི་འདུག་པས། བཀྲ་ཤིས་བདེ་ལེགས། ང་བསོད་ནམས་ཨ་ཏི་རོ། ང་1986 Love་86སྐབས་ལ་ཐོན་ཡོད། ད་དངོས་གནས་སྐད་ཆ་ཐེག་པ་ག་ཡི་དགུ་ཅིག་ལབ་ཡ་མེད་ར། དེ་ད་ཁོང་ཚོ་ལབ་རྒྱུ་དེ་མགོ་ནས་མགོ་ནས་ལབ་མཁན་འདྲ་བོ་ཆགས་འདུག་ཡིན་ནའི་ད་ཁོང་ཚོས་ལབ་ནའི་རེད། ང་རང་ཡང་འདི་རང་ལབ་ཡ་ཡིན་ར། མ་ལབ་ཀ་མེད་འདྲ་བོ་ཅིག་རེད་འདུག་ར། དང་པོ་དངོས་གནས་ད་ཕྱི་རྒྱལ་གྱི་གྲ་སྒྲིག་བྱེད་མཁན་དང་ད་འདི་བ་གི་གྲ་སྒྲིག་བྱེད་མཁན་དང་དམིགས་བསལ་གྱི་འདི་བ་ཌ་ལོས་ཀྱི་གྲ་སྒྲིག་བྱེད་མཁན་དེ་ཁོང་ཚོ་ལབ་པ་ནང་བཞིན་ང་ཚོ་གསང་སྤྱོད་ཕྱི་རྒྱལ་ནས་ཡོང་ཡིན་ནའི་སོ་སོ་ཉལ་ས་སྔོན་མ་ཉལ་ས་དེར་ད་ཉལ་སྙིང་འདོད་འདུག་བ་ཡ། ཨ་ནི་ང་ཚོ་བུ་མོ་ཁམས་ཚན་ལ་ངས་བཀའ་བསྟན་ལབ་པ་ནང་བཞིན་ང་ཉལ་ས་དེ་ལ་དང་པོ་བུ་མོ་ཚང་མ་སྔོན་ལ་འཛུལ་ཚར་འདུག་ར། སུ་ན་ཏི་རང་ཉལ་ས་ལ་རང་འཇགས་བཞག་བཞག་ཡོད་ཟེར་ར། ང་རང་ཉལ་ས་ལ་སྔོན་མ་2013ལ་ཡི་རང་འཇགས་བསྡད་ར། དེ་རིང་ཡི་རང་འཇགས་བསྡད་ར་ཟེར། དེའི་སྔོན་ནས་ད་སྔོན་མ་རོགས་པ་མང་པོ་ད་འགྲོ་གི་ཡིན་ན་འགྲོ་གི་མིན་པས་འགྲོ་གི་མེད་པས། མི་ཚང་མ་ལ་ཡོད་ར། ད་དཀའ་ལས་ཡོད་རེད། ཁ་ཤས་ལ་དུས་ཚོད་ཡོད་རེད། ཁ་ཤས་དུས་ཚོད་ཡོད་མ་རེད། ངས་ལབ་ཡི་ར། ད་འདི་མི་ཚེ་ལ་མཐའ་མ་རེད་ལབ་ཡི་ད། འདི་མ་གཞི་ད་ང་ཚོ་སྐལ་བ་བཟང་པོ་རྒྱལ་བ་རིན་པོ་ཆེ་མཇལ་ཡས་དང་། ཟམ་གདོང་རིན་པོ་ཆེ་ལ་མཇལ་ཡས་དང་། སློབ་ཕྲུག་ཚང་མ་མཇལ་ཡས་ད་དེ་རིང་མ་གཞི་ཡོད་མ་རེད། ད་མ་འོངས་པ་ལ་སྲིད་ཀྱི་མ་རེད་ལབ་ན་ད་འགྲིག་གི་མ་རེད་བ། ཡིན་ན་ཡང་དེ་དུས་ཡང་ཁར་རྒྱུག་འདྲ་བོ་ཅིག་ཁྱེར་ནས་འགྲོ་ཡས་འདྲ་བོ་ཅིག་མ་གཞི་ད་སྐལ་བ་བཟང་པོ་དེ་འདྲ་ད་ཡོང་བས་ ཡོད་མ་རེད་ལབ་ན་འགྲིག་མ་རེད། མ་གཞི་ཡོང་གི་རེད་བསམ་མ་སོང་། འདི་ཕྱིན་ནས་ངའི་རོགས་པ་དེ་ཚོ་ལབ་ད་དེ་རིང་do or die ལབ་ཅིག་ལབ་ད་ཨིན་ཇི་གི། འདི་འདྲ་བོ་ཅིག་རེད་ལབ་ཡིན་ར། ད་སྤྱིར་བཏང་ནི་སོ་སོ་གི་ལས་དང་བསོད་བདེ་བསོད་ནམས་ལ་ལྟ་ནས་མ་གཞི་ད་ག་རེ་ཡིན་ན་ཏག་ཏག་ཅིག་ཡོང་གི་མི་འདུག་ཨ། གྲ་སྒྲིག་མང་པོ་བྱས་ནས་མཐའ་མ་དེ་ལ་ཡོང་ཐུབ་ཀྱི་མི་འདུག་ཨ། ད་ད་ལན་ང་ཚོ་དེ་འཛོམས་རྒྱུ་ཚང་མ་ཚེ་སྔོན་མའི་བསོད་ནམས་དང་བག་ཆགས་དང་མང་པོ་ཅིག་གི་རྐྱེན་གྱིས་ང་ཚོ་སླེབས་འདུག་ཨ་ནི། དཔེ་དགའ་བོ་བྱུང་ལབ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་མཐའ་མ་དེ་ལ་ཡང་སར་པ་རའི་ཛི་ཡོད་ད། མཐའ་མ་དེ་ར་དངོས་གནས་ཁོང་ཚོ་འཛུལ་ནས་ཕྱིན་ནས་ཀུ་ཅོ་ཞེས་ཞོགས་ཀ་ཡར་ལངས་པ་དང་ཇ་དེ་ཚོ་ལ་གཅིག་ལྟ་ར་ཀུ་ཅོ། དངོས་གནས་ང་སྤྱིར་བཏང་ནས་ད་ཟ་ཁང་ད་ཞེ་དྲག་ཟ་གི་མེད་ར། ཡིན་ན་ཁ་ལག་དེ་ཚོ་ཧ་ལས་པ། ག་རེ། གདམ་ག་མང་ང་ཅིག་འདུག་ར། ཕ་ལི་ལ་མ་ཤོང་ཡ་དེ་འདྲ་འདུག་ཡ། ཨ་ནི་ཆུ་དེ་ཚོ་ནི་ག་བ་འགྲོ་ན་རེད་ད། གཞས་འཁྲབ་ག་འགྲོ་ན་རེད། ཕར་བསྡད་ན་རེད། ཆུ་ཁོ་རང་ཚོ་སྙིང་རྗེ་ག་བ་ག་ས་སྐྱེལ་ག་ཡོང་གི་འདུག་ཡ། ཨ་ནི་ཁ་ལག་བཟོ་མཁན་ཚང་མ་དང་དེ་གྲ་སྒྲིག་བྱེད་མཁན་གསང་སྤྱོད་དེ་ཚོ་ཨེ་འདྲས་ཚུད་འདུག་ར། ང་རང་སྔོན་མ་སློབ་གྲྭ་ལ་ལོ་12་དེ་13་དེ་འཛིན་གྲྭ་དང་པོ་ནས་འགྲོ་ཡིན་པ། ད་གསང་སྤྱོད་འདི་དྲི་མ་ཁ་ན་ལམ་སང་ཁོ་ཚོ་ཨེ་སུ་ན་འདི་བུ་མོ་གསང་སྤྱོད་དྲི་མ་ཁ་གི་འདུག་ད་ལབ་ཀྱི་ར། དེ་རིང་གསང་སྤྱོད་ཡོང་ན་སྔོན་མ་ལས་གཙང་ང་རེད་འདུག་སྔོན་མ་ཨེ་འདྲ་ཡོད་མ་རེད། དངོས་གནས་ཡོད་མ་རེད་ད། གསང་སྤྱོད་དེ་ཚོ་དཔེ་ཡག་པོ་བཟོས་འདུག་ཨ་ནི་ཁྱེད་ཚོ་ཚང་མ་གཙང་མ་བཟོ་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ར། ཨ་ནི་ད་ལན་དངོས་གནས་ང་ཚོ་ག་རེ་ར་བྱེད་དགོས་ཡིན་ན་བསམ་སོང་ད། མ་འདྲ་ག་རེ་བྱེད་དགོས་ད། ཁོང་ཚོ་ལ་ཐུགས་རྗེ་ལེགས་འབུལ་ག་འདྲ་ཞུ་དགོས་ཡིན་ན་བསམ་སོང་ར། ཝེ་ཝེ་མ་གོ་ལ་ཝེ། བའི་བའི། ཨ་ནི་ད་ད་ལན་མཐའ་མ་དེ་ལ་ཁ་སང་ད་ང་ཚོ་བུ་མོ་ཉེ་ག་ལ་དངོས་གནས་ཁོ་ཚོ་ཞུ་འོས་འདྲ་བྱེད་དང་། ཅི་ད་ནི་ང་རང་ཁ་ལག་བཟོས་དེ་ནི་ཁེ་བོ་མེད་ར། ཐབ་ཚང་ལས་ཀ་བྱེད་ཁ་ད་དཀའ་ལས་དཔེ་འདུག་ཡ། ད་བཀའ་དྲིན་ཆེན་པོ་རེད་འདུག་ད་ཁོང་ཚོ་ཟ་ཆོག་ཆོག་ཉལ་ཆོག་ཆོག་བཏང་ཆོག་ཆོག་ཚང་མ་བཟོས་འདུག་ང་ཚོ་ཅིག་བྱེད་ན་མ་ཤེས་འགྲིག་གི་མི་འདུག་ལ་ཡིན་ར། ད་ང་ཚོ་ད་ང་ཚོ་ཅིག་བྱེད་ཀྱི་རེད་ར། དེ་ནི་ང་ཚོ་རོགས་པ་ཅིག་ཉིད་ཅིག་ད་ང་པེ་ཤ་རེ་རེ་བྱེད་ན་འགྲིག་ད་པེ་ཤ་སྤྲད་ན་ད་ཡང་འཇོག་ཆོག་འདུག་བ་རེད་ར། དེ་མིན་ན་ང་ཚང་མ་རུག་རུག་ཟེར་ནས་ཅིག་བྱེད་ན་ལ་ཡིན་ར། ཨ་ནི་བུ་མོ་ཁམས་ཚན་ལ་ཨེ། སློང་གི་སློང་གི་སྐུ་ཅིག་ཅིག་བྱེད་ཀྱི་མེད་ད། ང་ཚོ་དངུལ་ཅིག་ཅིག་དངུལ་ལ་ཁྱད་པར་ག་ཡོད་མ་རེད་ད། སེམས་ཀྱི་ཁྱད་པར། སོ་སོ་གི་ཀུན་སློང་ལ་དཔེ་རག་ལས་འདུག་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། སོ་སོའི་ཀུན་སློང་གི་ག་ཚོད་སྤྲད་ཐུབ་ན་དེ་འགྲིག་གི་རེད་ལ་ནི། དང་པོ་ང་ཚོ་བུ་མོ་ཁམས་ཚན་ལ་བསྡུས་རེད། ཁོ་ཚོ་ཨ་ཅག་ཐང་ཚང་མས་ཨོ་དཔེ་ཡག་པོ་རེད་ལ། ཨ་མ་དེ་ཚོས་ང་ཚོ་ཁ་ལག་བཟོས་དུས་མི་ཚེ་གཉིས་ལ་དཀའ་ལས་ག་འདྲ་འདུག་ས་ནང་ལ། ད་ཡིན་ད་ཡིན་ས་ཨ་ཅག་རང་གི་ལབ་ན། ཨ་ནི་ཁོ་ཚོ་གི་ཨ་ནི་ང་ཚོ་བུ་མོ་ཚང་མ་བསྡུས་མ་ད་རྗེས་ལ་མར་སླེབས་ར་བུ་ཡི་དེ་ཚོ་གི་ཨ་ཡིན་ད་ཡིན་ང་ཚོས་བྱེད་ཀྱི་ཡིན་ས་ར། ཨ་ནི་ང་ཚོ་དེ་བཀའ་བསྟན་དགེ་ད་བཀའ་བསྟན་ལ་ལ་ནི་ཡང་མར་ཅིག་ཐོན་ཡོད་ར། ཨ་ནི་ཁོ་ཚོ་ལམ་སང་ལམ་སང་སྤྲད། དེ་ནས་མར་ཅིག་ཐོན་ནས་བཱས་ནང་འགྲོ་ཡོད་ར། ཨ་ནི་སློང་ཡོད་ར། ལམ་སང་ཧ་ལས་པ་ཨ་ཡིན་ད་ཡིན་དངོས་གནས་དཔེ་ཡག་པོ་རེད་ལ་ཟེར་ར། ད་དེ་ད་དེ་ལས་ན་སློང་བ་ད་སློང་མ་བསྡད་ས། སློང་དེ་ངས་འདྲ་བོ་ཆགས་སོང་ད་ས་ར། ཡིན་ན་ད་ག་ཡིན་ན་ཡར་མར་བསྡོམས་ནས་ར། སྒོར་མོ་39000་དང་སྒོར་མོ་200་ཐམ་པ་བསྡད་ཡོད། དེ་ད་བཀའ་དྲིན་ལ་བསྡད་འདུག་བ། བསྟན་འཛིན་བུ་ཆུང་ལ་ག་བ་དོ་བསྡད་འདུག་བ། དེའི་མི་ཚང་མའི་མདུན་ལ་དེ་ཁོ་རང་ལ་ཕུལ་གྱི་ཡིན་ད་དེ། ཨ་ནི་དེའི་དམིགས་ཡུལ་དེ་ཁོ་རང་ཚོ་ཚང་མ་དེ། ཁྱེད་རང་ཚོ་ཚང་མ་ཅ་ལག་ཚང་མ་རུབ་རུབ་བྱས་ནས་ཉི་མ་གཅིག་སྤྲོ་བོ་ཞལ་ལག་ཅིག་གནང་རོགས་གནང་ཞུ་ཡིན། ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ངས་པེ་ཤ་དེ་ག་རང་ཕུལ་ཡིན་ད། ངས་ཀྱི་དཀའ་ལས་རྒྱག་རོགས། ང་ཚོ་ད་དེ་ལས་ཡོང་མཁན་གྱི་ད་ས་གནས་སོ་སོ་སོ་ཚང་མས་དཀའ་ལས་རྒྱག་ཡོད་རེད། ཨ་ནི་ང་རང་ཐོག་ནས་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དེ་རིང་ད་གིན་ངེད་ལ་ཞུ་བ་འདྲ་བོ་ཞིག་བྱས་ད་ང་ཚོ་མི་ཁ་ཤས་ཤིག་སྔོན་ལ་འགྲོ་གི་ཡོད། འདི་ན་ང་རང་ཡི་དགོང་དག་ཆུ་ཚོད་5་པ་ཡོད་ལ་ཐོན་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་ཚོགས་ཆུང་། དབུས་ཚོགས་ཆུང་། ས་གནས་ཚོགས་ཆུང་། ད་ཚོགས་ཆུང་མང་པོ་ཞིག་འདུག་བ། ལྷག་པར་དུ་ད་ལྟ་ག་ལ་བ་ཟིག་ཨ་ནི་ང་ཚོ་ཟུར་པ་དང་ཨ་ནི་མི་མང་བཅས་ནས་དེ་ནས་གྲ་སྒྲིག་ཧང་སང་ཡ་དེ་འདྲས་ཀྱི་བེད། ཐོག་མཐའ་བར་གསུམ་ནས་ང་ཚོས་ཚིག་གཅིག་དང་འདི་འགྲིག་མི་འདུག་ཞུ་ཡ་མེད་དུས་ཅིག་དེ་འདྲས་ཀྱི་གྲ་སྒྲིག་གནང་ཤག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་གཞས་བཏང་ཤོག་གསུངས་འདུག་བ། ད་གཞས་ད་ལྟ་གཉིད་ཁུག་འགྲོ་བ་བྱས་ཏེ་གཞས། ཏོག་ཙམ་རྗེས་ལ་ཡ་ཨ་ནི་ང་རང་ཚོ་ཕར་ཚུར་ད་ཨ་ནི་ཁ་བྲལ་འགྲོ་བར་ད། གཅིག་དིལ་ཝ་ལེ་དུ་ནི་ཡ་ནང་ལ་དེ་ཡོད་ཨ། ད་ཀ་ཇོལ་དང་ག་རེ་ཟ་ཤ་རུ་ཁཱན་ནང་བཞིན་ཆགས་འགྲོ་བར་ད་རེད་བ། འོ་དེ་ཡིན་དུས་ག་ལ་ཡ་ད་ཡ་ད་ལྟ་ཧག་སྤྲད་དགོས་དགོས་སྤྲད་རེད་བ། འོ་ད་ང་ད་རེད་བ་སེམས་པ་ཡོད་སྐྱོ་དེ་མི་ཅི་སོང་། ད་ཡིན་ནའི་རེད་བ་བྱེད་ཡས་ཁེལ་མི་འདུག་ཨ། རེད་བ། གཅིག་སྟོང་ཉིད་ཀྱི་གཅིག་ལ་ཡ་བརྗོད་པ་ཚང་མ་མི་རྟག་པ་ཡིན་དུས་ག་ལ་ཡ་གཅིག་ཛིན་དི་གི་ག་རེ་ཟ་ཨེ་ཡོད་བ་ག་རེ། आना और जाना है ཟེར་བ། सफर में जो हम सबका सफर रहा, बहुत ही अच्छा, खूबसूरत, बहुत ही मन बहलाने वाली, मतलब ད་སེམས་པ་གིས་བརྗོད་མ་ཐུབ་ཡ་ཅིག་རེད་བ། འོ་དེ་རེད་ཅིག་བྱུང་སོང་། ཡིན་ནའི་དཔེ་མི་སྲིད་ཚོར་བ་ཡག་པོ། ད་ངས་ད་ལྟ་ག་རེ་ལབ་ཡིན་ཟེར་ན་ང་རང་ཚོ་དེ་ད་ལོ་ཞིག་ལེ་ལེ་རེད། བག་ཆགས་ཡོད་རེད། ཅིག་ཡོད་རེད། ཡིན་ན་ཡང་ཏེས་ཏེས་ལྟ་ཡ་རག་གི་འདུག་རེད་བ། ད་དེ་ཡང་ངས་ད་ལྟ་ང་རང་ཚོ་ད་ལོ་ཞིག་ནང་ལོགས་ལ་ཡུ་ཊུབ་པར་མང་པོ་ཞིག་འདུག་ཨ། ཨོ་ཡུ་ཊུབ་པར་མང་པོ་ཞིག་འདུག་རེད་བ། ཨ་ནི་ད་ལྟ་ངའི་གི་སེམས་པའི་ནང་ལོགས་ལ་ཡ་དཔེར་ན་ངའི་ཕ་གའི་གི་ང་རང་སྐྱེ་དམན་དང་ཁོང་ཚོ་རྣམས་ལ་བྱམས་ཆེན་ལགས་དང་ཁོང་རྣམ་པ་གི་ཡུ་ཊུབ་དེ་ལྟ་གི་རེད་ཡ། ད་ག་ནང་བཞིན་གི་གཞན་པ་གཉིས་གསུམ་ཅིག་ཡག་པོ་ཅིག་འདུག་ཨ། ཁོང་རྣམ་པ་མིང་དེ་ངས་ད་ལྟ་སྐུ་ཞིག་ད་དྲན་པ་ཞེ་དྲག་གསོས་མི་འདུག་ཡིན་ནའི་ཁོང་རྣམ་པ་གི་ཅིག་མེ་སེ་ཇི་ད་ག་ནང་བཞིན་གི་ཁོང་རྣམ་པ་གི་ཅིག་ད་ལོ་ཞིག་གི་མེ་མོ་རི་ཅིག་བཏོན་ཡོང་དུས་ག་ལ་རེད་བ། ཕ་གའི་ཤར་ཡོང་གི་འདུག་བ་ཚང་མ་ཅིག་ཨ་ནི་ཡུ་ཊུབ་པར་ད་ངས་ད་ལྟ་མང་པོ་ཅིག་འདུག་ར། ཁོང་རྣམ་པ་བྱུང་ན་སབ་སི་ཀ་རའིབ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། རེད་བ། དེ་ཡང་སོ་སོའི་སེམས་ཐག་ཉེ་བའི་ཐོག་ནས་ཁྱེད་ཨེ་ཌི་ཝན་ཊེ་ཇི་དེ་འདྲ་ཁས་ལེན་གི་མེད་ད། ཕན་ཐོགས་ཞེ་པོ་ད་གལ་ཆེ་གི་མ་རེད་དེ། ཡིན་ན་ཡང་ཁོང་རྣམ་པ་ལ་ཡ་དེ་ད་ང་རང་ཚོ་ནང་གི་ཅིག་མེ་མོ་རི་ཆུང་ཆུང་ཅིག་དེ་ཡོང་གི་འདུག་བ་ཡ། ཁོང་རྣམ་པ་ལ་ཡ། ཨ་ནི་དམིགས་བསལ་གྱི་བྱམས་ཆེན་ལགས་དང་ཁོང་རྣམ་པ་ང་ཚོ་ཅིག་མཇལ་འགྲོ་དུས་ག་ལ་ཕ་གི་ཌལ་ཧོ་སི་ནང་ལོགས་ལ་ཡ་ང་ག་དུས་ནས་དགོང་དག་མར་ལས་ཀ་མར་སླེབས་རེད་བ། དེ་ངའི་སྐྱེ་དམན་ཁོ་ཚོ་བྱམས་ཆེན་ལགས་དང་ཁོང་རྣམ་པ་གིས་གང་བྱེད་ཆོག་འདུག་ཌལ་ཧོ་སི་དང་ག་པང་ཆུ་ལ་འདྲ་བོ་དང་དེ་ཚོ་ལྟ་ཡོང་གི་འདུག་ཨ་ནི་སྙིང་ལ་ཡ། ཕོན་ནང་ལ་ཕོན་ཚང་མ་ཚུར་འཁྱེར་ཤོག་བས། ང་དེ་སབ་སི་ཀ་རའིབ་དེ་མནན་མནན་ཡིན་ད་ལྟ། འོ་དེ་མནན་བྱས་རེད་བ། ཨ་ནི་གཞན་པ་དགའ་རྟགས་དེ་དང་དེ་སྤྲད་མ་སྤྲད་ཁྱེད་རང་འདོད་པ་བྱེད་རེད་བ། ཟ་ཁ་བྱས། ལགས་སོ། ཨ་ནི་དེ་དཔེ་མི་སྲིད་ད་ག་ཟེར་དགོས་རེད། ད་ང་ཚོ་ཆར་པ་འབྲུ་འདེབས་རེད། ཆར་པ་མར་ཕབ་པ་དང་འབྲུ་འདེབས་པ་གི་ནང་ལ་ནང་ཞུགས་ཀྱི་ཚོགས་གཙོ་བསོད་ནམས་ལགས་དང་ཟ་ཁ་བྱས། ཟ་ཁ་བྱས། ད་ང་ཚོ་ད་ལྟ་སེམས་པ་སྐྱོ་ལང་ལང་བྱེད་ཀྱི་རེད་དེ། ཡིན་ནའི་གལ་ཡོད་མ་རེད། རྗེས་ལ་ཡང་མགོ་ནས་ཡང་འདི་བྱེད་རོགས་ཨ། कभी मत कहना जा रहा हूँ। ག་རེ་ཟ། ये बोलना कि जाके आ रहा हूँ ཟེར་གྱི་ཨ། ཟ་ཁ་བྱས། ད་མགོ་ནས་ཡ་ང་རང་ཡི་དེ་ལ་ཁ་ཤས་ལ་ཕལ་ཆེར་ཐེངས་མ་གསུམ་པ་ཡིན། ཐེངས་མ་དང་པོ་ཅིག་སློབ་གྲྭ་ཁྲིད་སོང་ཨ། གཉིས་པ་འཛིན་གྲྭ་12་ག་ལ་ཡ་ང་རང་ཚོ་ས་ཁྲ་གུར་གྱི་ཁྲིད་སོང་། འདི་རྗེས་ད་ལྟ་གསུམ་པ་དེ་ཡིན། ཚང་མ་ལྷན་རྒྱས་གཅིག་གཅིག་གཉིས་གཉིས་ང་རང་ཚོ་སློབ་གྲྭ་གཅིག་པ་རེད། འཛིན་གྲྭ་གཅིག་པ་རེད། ད་ག་ནང་བཞིན་གྱི་ད་ལྟ་གཞོན་སྐྱེས་དེ་ཚོ་རེད། ད་ཚང་མ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་ང་ངོ་སྤྲོད་བྱེད་ཀྱི་འདུག་སྐྱིད་པོ་ཆེ་མི་འདུག་ཟེར་གྱི་འདུག་ད་ད་རིང་ང་ཚོ་དེ་ཉི་མ་མཐའ་མ་བྱས་དེ་ནི་ཚང་མ་ད་མང་པོ་ཞིག་ལོག་འགྲོ་གི་ཡོད་རེད། རེད་བ། དེ་འདྲ་བྱས་ཏེ་ད་ང་ཚོ་དེ་དངོས་གནས་ང་རང་འདི་ཞུ་ཡས་དེ་འདི་རང་ཡིན། ཁ་ས་ད་ཁ་སང་ད་ལྟ་དེ་ང་ཚོ་གོ་སྒྲིག་ཚོགས་ཆུང་བསྟན་འཛིན་བུ་ཆུང་ཚོགས་གཙོ་བསྟན་འཛིན་བུ་ཆུང་གིས་མར་ཅིག་གསལ་བསྒྲགས་ཤིག་གནང་སོང་བ། དེ་ང་རང་ཚོ་ཌལ་ཧོ་སི་གི་ད་སློབ་ཟུར་གྱི་དྲ་རྒྱ་ཆེན་པོ་ཞིག་ཡོད་རེད། ད་ལྟ་ང་ཚོ་ད་ངས་གཅིག་གཅིག་གཉིས་གཉིས་གསལ་པོ་ཞིག་བཟོས་ན། ཌལ་ཧོ་སློབ་ཟུར་ཚོགས་པ་ལབ་ཞིག་འདི་སྔོན་མ་ནས་ཡོད་དེ་གོ་རེད་བ། ད་ལྟ་ང་ཚོ་གི་ད་ལན་ང་ཚོ་བརྟན་བཞུགས་དང་འབྲེལ་བའི་གི་ད་ལྟ་ང་ཚོ་གི་དྲ་རྒྱ་འདི་ཨེག་སི་ཌལ་ཧོ་སི་བརྟན་བཞུགས་ལབ་ཅིག་བ། འདི་པོ་ལ་མི་འདྲ་ཕལ་ཆེར་400་ལྷག་ལྷག་ཅིག་ཡོད་ས་རེད། ད་ངའི་འབོད་སྐུལ་འདི་རང་ཡིན། ང་ཚོ་ཅིག་མ་འོངས་པ་འདི་མུ་མཐུད་ནས་ཅིག་གནས་པ་ཅིག་ད་ཚང་མ་འདི་པོ་ལ་རེད་བ། བསྡད་རོགས་བྱེད། ད་བསྡད་ཀྱི་ཡོད་རེད་བ། འདི་འདྲའི་སྒང་ནས་འདི་ནི་ང་རང་ཚོ་ད་ལྟ་འདི་ནི་མ་ད་ང་ཚོ་ད་ལན་ག་རེ་ཟེར་དགོས་རེད། ད་ཁ་སང་ངས་མ་གིའི་ཡོངས་གླིང་སློབ་གྲྭར་ངས་འབོད་སྐུལ་ཅིག་ཞུས་ཡོད། དེ་དུས་ད་ཚིག་གཅིག་གཉིས་ཡང་ཁ་ཤས་ཆད་ལྷག་འགྲོ་བསྡད་ཀྱི་འདུག་རེད་བ། དེ་འདྲས་དེ་ང་རང་ཚོ་མ་འོངས་པ་མུ་མཐུད་ནས་དེ་ང་རང་ཚོ་སློབ་ཟུར་ཚོགས་པ་དེ་གནས་ཡས་བྱས་ཏེ་ང་རང་ཚོ་ད་གཅིག་པ་ད་ང་རང་ཚོ་གཏན་འཇགས་སློབ་གྲྭ་དེ་སློབ་ཟུར་ད་ཚོགས་པ་སྐྱིད་སྡུག་ག་བ་ཡིན་ན་དེང་སང་སྤྱི་ཚོགས་དྲ་རྒྱ་དེ་ཡོད་བསྡད་ཀྱི་ཡོད་རེད་བ། དེ་མ་འོངས་པ་དུ་གནས་བསྡད་ཀྱི་རེད་བ། འདི་ང་ཚོ་ཚང་མས་འདི་བརྟན་བཞུགས་ཀྱི་ཚོགས་པ་དེ་ད་ལྟ་ངས་ཚོགས་གཙོ་ལ་འབོད་སྐུལ་ཞུ་ཡིན། དེ་མུ་མཐུད་པ་དེ་ནས་བར་དུ་ཞེས་ཚང་མས་ཀྱི་འདི་དགོངས་པ་བཞག་འདི་འདྲ་ཞིག་གནང་རོགས་ཞུ་ཡིན། དེ་འདི་སྒང་ལ་གཅིག་འདི་ཞུ་ཡིན། གྲོས་ཚང་ཁ་སང་ང་འདི་ཆད་བསྡད་ཤག་རེད་བ། ད་ང་ཚོ་འདི་དང་འབྲེལ་བའི་མ་འོངས་པ་ད་ལྟ་འདི་ནས་ང་ཚོ་ཕྱི་རྒྱལ་ཁག་ནས་སློབ་ཟུར་ཕེབས་མཁན་གྱི་དངོས་གནས་དྲང་གནས་ཀྱི་ཅིག་སེམས་ལ་ཅིག་ཚོར་བ་རྣོན་པོ་ཤུགས་ཆེན་པོ་ཐོག་ནས་ཁོ་རང་ཚོ་ལ་འདུག་ཟེར་ནས་ད་ཅིག་དགའ་དགའ་སྤྲོ་སྤྲོ་ཅིག་རྗེས་མ་ཐུགས་རྗེ་ལེགས་འབུལ་འདི་འདྲ་གནང་སོང་བ། དེ་ད་ལྟ་ངས་འདི་སྒང་ལ་གསལ་བོ་འདི་ཅིག་སོང་ན་ད་ང་ཚོ་ཚང་མ་གི་དྲན་ཡ་ཆེ། ད་ལྟ་ང་ཚོ་ད་ཕྱི་རྒྱལ་ཁག་གཙོ་བོ་ཨ་རིའི་བསྒྱུར་བའི་ད་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་སློབ་ཟུར་ཚོགས་པ་འདུག་བ། དེ་ནས་ཀྲོ་རོན་ཀྲོ་འདུག་བ། ད་འདི་ཤུགས་ཆེ་ཤོས་རེད། ད་སྤྱིར་བཏང་ང་ཚོ་མི་མང་ཤུགས་ཆེ་ཤོས་ཡང་ནིའུ་ཡོག་འདུག་བ་ཡོད་རེད་བ། ད་འདི་ངས་ག་རེ་ཞུ་ཡོད་ཅེ་ན་ད་ལྟ་ངས་གསལ་བོ་ཅིག་འདི་ཚང་མ་མཁྱེན་རྟོགས་ཆེད་དུ་ཞུ་ན་རྩ་བའི་ཧ་མ་གོ་ཡོད་མ་རེད། དཔེ་ཆ་བཞག་ནིའུ་ཡོག་ལ་ང་རང་ཚོ་ད་ལོ་སློབ་ཟུར་རེད། དེ་ནས་ཅིག་མཛད་གཙོ་རྣམ་པ་རེད། དེ་ནས་དེ་འདྲས་ཅིག་ག་འདྲས་ཅིག་དཔེར་ན་ཁོ་རང་ཚོ་གི་ཕ་གིར་སྣེ་ལེན་ཞུ་གི་འདུག་བ། དངོས་གནས་འདི་ཧ་ལས་པ་གི་གཟི་བརྗིད་དང་དངོས་གནས་ང་རང་ཚོ་ཅིག་ཕྱི་ལོགས་དེ་ངས་ཅིག་སློབ་ཟུར་ཚང་མ་གི་རེད་བ། འདི་མིག་མཐོང་བསྡད་ཞིག་འདུག་རེད་བ། འདི་ལས་ད་རེས་ངས་གི་ད་འདི་འདྲ་དམིགས་བསལ་གི་ཅིག་ང་ཚོ་ད་ཚང་མ་གི་ཚབ་བྱས་ན་ད་མ་ལབ་ན་མ་འགྲིག་ཡོད་མ་རེད་དྲན་གི་འདུག་རེད་བ། འདི་ལ་ཐུགས་རྗེ་ཆེ་ཞུ་ཡོད། ད་འདི་ནས་ང་ཚོ་མ་འོངས་པ་ད་ད་གིན་འདིར་མ་ང་ཚོ་སྤྱིར་བཏང་སློབ་ཟུར་འདི་འདྲ་དཀའ་ངལ་འཕྲད་མཁན་བྱུང་ན་ཤེས་ཡོན་ཐོག་གང་ཅི་སྤྱི་ཐད་ནས་དཀའ་ངལ་འཕྲད་མཁན་བྱུང་ན་ནི་འདི་ལ་ང་ཚོ་གི་ད་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་མཐུན་འགྱུར་འདི་རོགས་མགོན་གནང་ཡ་འདི་ད་ཤུགས་ཆེ་ཤོས་འདི་ཕྱི་རྒྱལ་ཁག་ནང་འདུག་ཡོང་འདི་ག་འོ་རེད། སྤྱིར་བཏང་ང་ཚོ་ག་བ་ཡིན་ན་རེད་བ། འདི་འདིར་མ་འོངས་པ་ད་ལན་ང་ཚོ་ཕྱི་རྒྱལ་ནས་སློབ་ཟུར་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། འདི་ཚང་མས་གི་འདི་མ་ཕེབས་མཁན་ཡིན་ན་ཚང་མས་གི་རེད་བ། འདི་འདྲའི་ཐོག་ལ་ཅིག་དགོངས་པ་བཞེས་ནས་འདི་མ་འོངས་པ་ང་རང་ཚོ་དེ་འདྲའི་ཅིག་གནས་པ་ཅིག་རྒྱབ་སྐྱོར་ཡོད། འདི་ངས་ད་ལན་ངས་འདིར་མ་ཚང་མ་ལ་ཅིག་འབོད་སྐུལ་ཞུ་ན་དྲན་སོང་། ནི་གཙོ་ཤོས་ཚང་མ་ད་ག་ཡིན། འདི་ང་ཚོ་དེ་ད་བཤད་མ་དགོས་རེད་བ། ཌལ་ཧོ་སི་དེ་སློབ་ཟུར་རེད། མི་མང་རེད། གྲ་སྒྲིག་བྱེད་མཁན་ཧ་ལས་པ་དང་ཧང་སང་ཡ། ད་ང་ཚོ་དེ་འདྲའི་ད་འདོད་པ་ཁ་ནས་ད་ཚང་མ་ད་འདི་འདིར་མ་ཚང་མ་གི་འགྲེལ་བཤད་བྱ་དུས་ད་ག་ནས་གཅིག་པ་ཡིན་རེད་བ། དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ། ད་ནི་ང་ཚོ་མཐའ་མའི་དེ་ནི་ང་རང་ཚོ་ད་ལོ་སློབ་ཟུར་ཚང་མ་དེ་ནི་ད་ཕར་ཁ་བྲལ་འགྲོ་གི་རེད། ཚང་མ་དེ་ནི་ད་ཅིག་སོ་སོ་སོ་ཁ་ལུང་པ་ལ་ཕར་ཕེབས་འགྲོ་གི་རེད། ཚང་མ་ཅིག་བྱ་བ་ལམ་འགྲོ་ཡོང་ཡ་དང་ནད་ན་ཚ་མ་ཡོང་བ་དེ་ནི་དེ་འདྲའི་གི་ངས་སྨོན་འདུན་ཞུ་གི། ཐུགས་རྗེ་ཆེ། ཨ་ནི་ད་ལན་ཡང་ད་ག་རང་བྱས་ཟིན་ནས་དགའ་སྣང་བྱས་ཟིན་ནས་ཡོང་པ་ཡིན། ད་ངས་ཀྱི་ལས་ཀ་ག་གེ་བྱེད་ཐུབ་ཡོད་མ་རེད། ད་དེ་ཚོ་ཡོང་དེ་བ་ལ་ཟས་ཉལ་ས་དེ་ཚོ་ཐོབ་ཐང་རེད། ཟ་ཡ་དེ་ཚོ་ཐོབ་ཐང་རེད། དེ་མ་ཞིག་བྱུང་ཡོད་མ་རེད། ད་ལྟ་གཙོ་བོ་ཞུ་ཡ་ད་ལྟ་ཕ་གའི་ཕྱི་རྒྱལ་ལ་བཞུགས་པའི་ཚོགས་གཙོ་ཚོ་རེད། ཨ་ནི་འདི་ནས་ས་གནས་ཁག་གི་ཨ་ནི་ལས་བྱེད་ཚོ་བྱས། དམིགས་བསལ་གྱི་ད་ལྟ་དེ་ཌལ་ཧོ་སི་ལ་ཡ་དེ་གྲ་སྒྲིག་བྱེད་མཁན་ཚོ། ཚོ་ཚང་མ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། མ་འོངས་པ་ལ་ཡང་ང་ཚོ་རུག་རུག་བྱེད་ཡ་གི་སྨོན་ལམ་རྒྱབ་རོགས་གནང་ཟེར། ཐུགས་རྗེ་གནང་། दीवाना हुआ। Thank you. Public demand. ད་ཐོབ་རྒྱག་རྐུབ་རྒྱག་ཅིག་ལ་ད་ཅིག་ཐུགས་རྗེ་ལེགས་འབུལ་གྱི་ལས་རིམ་འདྲ་ཅིག་ངས་བཟོ་བཞག་ན་བསམ་སོང་། ད་ང་རང་ཚང་མ་ད་ལས་དབང་གི་དེ་འདྲས་ཀྱི་སྨོན་ལམ་དང་དེ་འདྲས་ཀྱི་ཐོག་ནས་ད་དེ་འདྲས་ཀྱི་འཛོམས་པ་འདི་ཨ་ནི་ད་དཔེ་ཧ་ལས་པའི་སྐལ་བ་བཟང་པོ་དང་དེ་ཙམ་མ་ཡིན་པ་ཨ་ནི་ལས་དོན་ག་རེ་བྱེད་ཀྱི་ཡོད་ནའི་མ་བསྒྲིགས་ལྷུན་གྲུབ་ལྟ་བུ། འོ་ནས་དཀའ་ལས་ཏོག་ཙམ་བརྒྱབ་ན་འབྲས་བུ་ཆེན་པོ་དེ་འདྲའི་ཐོན་ཡག་གི་ད་གནས་བབ་དེ་འདྲའི་ང་རང་ཚོ་ཚང་མས་ཨ་ནི་དམ་ཚིག་དང་བསོད་བདེ་བསོད་ནམས་དེ་འདྲའི་ཅིག་གི་དབང་གིས་དེ་འདྲའི་ཅིག་གྲུབ་བཞག་པ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ལྟ་གོང་དུ་ཨ་ནི་བསྔགས་བརྗོད་གནང་མཁན་མང་པོ་བྱུང་སོང་། ཨ་ནི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ད་ཡིན་རྣམ་པ་ཚོ་དེ་འདྲ་དེ་གམ་ཅིག་མི་ཚོགས་མང་པོ་ཅིག་ཨ་ནི་ང་རང་ཚོ་ས་གནས་ལ་ཕེབས་བྱས། ཨ་ནི་ཞབས་ཕྱི་ཞུ་ཡ་གི་གོ་སྐབས་གནང་བ་ཙམ་གྱིས་ཨ་ནི་ལྷན་རྒྱས་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་ཕེབས་རོགས་གནང་དེ་ཡང་ཞུ་ཡ་ཡིན་རོ། ངོ་རེ་ད་དཀའ་ལས་ཁག་པོ་འདྲ་ཅིག་ཆགས་ས་རེད། ད་ད་ལྟ་ཐོབ་རྒྱག་རྐུབ་རྒྱག་ཅིག་ལ་ལས་རིམ་གྱི་བང་སྒྲིག་དུས་ཙམ་པ་ཡིན་ནས། འདི་ནང་ནས་ད་གཙོ་བོ་འདྲ་ཅིག་ད་ང་རང་ཚོ་ཨ་རི་འདྲ་ཅིག་ཆགས་ཀྱི་རེད། ཨ་ནི་ཨ་རི་ལ་ཨ་རི་གི་ད་རྒྱུན་ལས་འབྲེལ་ཡོད་རེད། ཨ་ནི་ད་ཅིག་གི་ས་གནས་འབྲེལ་མཐུད་པ་རེད། ཆ་ཚང་ལོ་ལ་ཨོ་ནས་ཁོ་རང་གུས་བརྩི་ལྡན་པ་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་ན་དེ་གི་ཨ་ནི་ཨ་རི་སྤྱི་ཡོངས་ཀྱི་ད་མི་རེ་ངོ་རེ་མ་ཡིན་པ་ད་ཡིན་ན་ཚབ་འདྲ་ཅིག་ཨ་ནི་ང་རང་ཚོ་གི་ཨ་རི་གི་ཚོགས་གཙོ་བསྟན་འཛིན་བུ་ཆུང་ལགས་ལ་ཨ་ནི་འདུག་བྱས་ནས་མཇལ་དར་ཅིག་འདུག་བྱས་ནས་ཚང་མས་སློབ་ཟུར་ཨ་ནི་རྒྱ་གར་ལ་ཕྱི་རྒྱལ་འཛམ་གླིང་ཡུལ་གྲུ་ཁག་ཕྱོགས་ཀྱི་ཨ་ནི་ཚང་མས་ཀྱི་ཚབ་ཞུས་ཏེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གཞན་དག་གི་ད་གཏོང་མིན་ཙམ་གྱི་མཇལ་དར་ཞིག་འདུག་བྱས་ཕུལ་ཆོག་ཅིག་བསྟན་འཛིན་བུ་ཆུང་ལགས། Come on, give a big hand. ཁོང་ཕྱག་ལས་དེ་འདྲའི་གནང་རོགས། ལག་པ་ཅིག་ལ་ཕྱག་ཤུགས་ཆེ་བརྡབ་རོགས་གནང་། དེ་འབོད་སྐུལ་ཞུ་ཡ་ཕྱག་ཤུགས་ཆེ་བརྡབ་རོགས་གནང་། དེ་བཞིན་ཨ་ནི་ཨ་རི་ནས་ཡང་ཨ་ནི་འདུག་བྱས་ནས་ཕྱག་ལས་གནང་མཁན་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཨ་ནི་སྐུ་མཁྱེན་དགོངས་པ་མ་ཚོམ། ཨ་ནི་ཚོགས་གཞོན་འཆི་མེད་ལགས། ཚོགས་གཞོན་འཆི་མེད་ཚེ་རིང་ལགས་ང་རང་ཚོ་གི་སྤོབས་པ་མཐོ་པོའི་ངང་ནས་རྩིས་དང་དེ་འདྲའི་ཆ་ཚང་ལ་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཡ་དང་ཚང་མ་རྩ་བའི་ང་ཚོ་རྩིས་པ་བཞི་ཡོད་རེད། རྒྱ་གར་ནས་གཉིས། ཨ་ནི་ཕྱི་རྒྱལ་ནས་གཉིས། ཡིན་ནའི་ཁོ་རང་གིས་འདུག་བྱས་ནས་ད་ཚང་མ་ལོག་ལ་ཞུ་དག་འདུག་བཏང་བའི་ཐོག་ནས་ཨ་ནི་འདུག་བྱས་ནས་ང་རང་ཚོའི་རྩིས་ཚང་མ་ལེགས་པར་གྲུབ་པའི་ཐོག་ནས་ཚང་མ་ལོག་ལ་སྤྱན་འབུལ་ཞུ་ཡ་གི་གནས་བབ་ཆགས་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཁེ་ན་ཌ་ཕེབས་ཡོད་ན་ལ། ཁེ་ན་ཌ་ཁ་སང་ཕེབས་ཀྱི་མེད་འདུག་གསུངས་ཟེར་བ། ད་སྐུ་ཚབ་མེད་པ་ཡིན་ན་རེད་བ། ད་བརྒྱུད་ལམ་དུ་ཁོ་རང་ཡོད་རེད་པས། ད་ལྟ་བར་དུ་ད་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ཁོ་རང་ཚོགས་འདུ་རེད། ལས་དོན་རེད། ཆ་ཚང་ལོག་ལ་མཉམ་ཞུགས་གནང་བའི་ཐོག་ནས་ཨ་ནི་ང་ཚོ་ལས་རིམ་བང་སྒྲིག་ཡ་རེད། ད་ལྟ་བར་དུ་བས་ཁོ་རང་ཨ་ནི་དཔེ་རྒྱབ་སྐྱོར་ལབ་དགོས་རེད། ཁུར་འཁྱེར་བའི་ཐོག་ནས་ཕྱག་ལས་གནང་སོང་། དེ་ཡང་ཨ་ནི་ང་རང་ཚོ་ད་སློབ་ཟུར་ཕྱོགས་མཐའ་གང་ས་ལ་བཞུགས་ཡོད་པའི་སྤྱི་ཡོངས་ཀྱི་ཨ་ནི་སྐུ་ཚབ་ཞུས་ཏེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁེ་ན་ཌ་ལ་ཨ་ནི་དེ་གི་ཡ་ཚབ་ལ་ཨ་ནི་ཨ་ཅག་ཚེ་རིང་སྐྱིད་འཛོམས་ལགས་ཨ་ནི་འདུག་ཚབ་བཞེས་རོགས་གནང་། ཁ་བཏགས་སྐུ་མཁྱེན་ཁ་བཞེས་རོགས་གནང་། ཡ་ཨ་ཅག་སྐྱིད་འཛོམས་ལགས་ལྷན་རྒྱས་ཚང་མ་ཕྱག་ཤུགས་ཆེ་བརྡབ་རོགས་གནང་ཞུ་ཡ་ཡིན། ང་ཇུ་ནི་ཡར་རེད་བ། ད་མིང་བོས་ཡ་དེ་དཀའ་ལས་ཁག་པོ་འགྲོ་གི་འདུག་ད་ཡིན་ནའི་དགོངས་སེལ་མེད་པའི་དགོངས་འགལ་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་གཉིས་ཆ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཨ་ནི་མཇལ་དར་བཞེས་ག་འདུག་དེ་ནས་ཕེབས་རོགས་གནང་། ཤེས་རབ། སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་རུ་ཚུར་པར་ཅིག་པར་ཅིག་ཨ་ནི་ཁོ་རང་ད་ག་ལ་བ་རེད། ནང་ནས་མར་ཐོན་ནས་ད་ལས་དོན་མང་པོ་ཞིག་སྒང་ལ་འདུག་ཟེར་ནས་ཨ་ནི་ཚང་མས་ཧུར་ཐག་འབད་ཐག་སྐུ་ལས་བརྒྱབ་སོང་། དེ་ལ་ཡང་ད་ང་འགྲོ་ཅིག་ཞུས་ན་ད་འགྲིག་གི་མི་འདུག་རྩ་བའི་ད་ངས་རྒྱ་གར་ལ་ཡང་ཐུགས་རྗེ་ཆེ་ལབ་ན་ད་ང་ཡི་རྒྱ་གར་ནང་བསྡད་ཡོད། ད་ང་རྒྱུན་ལས་ཞིག་རེད་རོ། ད་ཡིན་ན་མ་ཞུས་ཀ་མེད་འགྲོ་ཅིག་མི་མང་ཚང་མ་ལ་ཨ་ནི་ཁོ་རང་ཤེས་དགོས་ཡ་དེ་གལ་ཆེན་པོ་འགྲོ་ཅིག་རོ། སྤྱི་ཟླ་3་པ་ནས་བྱས་ནས་ཨ་ནི་རྒྱ་གར་ཡུལ་གྲུ་ཁག་ཚང་མ་ལྡི་ལི་བར་དུ་ས་གནས་15་ང་ཚོ་འདུག་བྱས་ནས་དཀའ་ལས་སྐོར་སྐྱོད་འགྲོ་ཡིན། དེ་བཞིན་ཚོང་འདུས་བང་རིམ་རེད། ལས་དོན་རེད། ཨ་ནི་ག་རེ་བྱེད་དགོས་བྱུང་ནས་ད་དངོས་གནས་རྒྱ་གར་ནང་ནས་ད་ང་ཚོ་རྒྱུན་ལས་བརྒྱད་ཡོད་རེད། དེ་གའི་ཆ་ཚང་གིས་ཧུར་ཐག་འབད་ཐག་གནང་སོང་། ཨ་ནི་མང་པོ་ངས་ཞུ་ཐུབ་ཀྱི་མི་འདུག་ད་སོ་སོ་སོ་ཅིག་བསྟོད་ར་བཏང་བསྡད་མཁན་རོ་ཆགས་ཀྱི་འདུག་ད་ཡིན་ན་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། དེང་སང་དྲ་རྒྱ་དེ་འདྲས་ཡག་པོ་འདུག་རོ། ཨ་ནི་ཚང་མ་ལ་མ་མཁྱེན་པ་ཡོད་མ་རེད། འགྲེལ་བཤད་མང་པོ་ཞུ་མི་དགོས་པ་ཐོག་ནས་ཨ་ནི་རྒྱ་གར་གྱི་སྐུ་ཚབ་ཐུབ་བསྟན་ལགས་དང་པ་སངས་དབང་འདུས་ལགས། ཨ་ནི་སློབ་ཟུར་ཐུན་མོང་གི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་མཇལ་དར་འདུག་བྱས་ནས་ཕུལ་ཡ་ཡིན། ད་ང་ཚོ་ཤེལ་བཟོ་མཁན་རེད། ཨ་ནི་ཌི་ཛའི་ནིང་བྱེད་མཁན་རེད། ཨ་ནི་འདི་དུ་གང་ཅིའི་གི་ཐོག་ནས་དངོས་གནས་ཁོ་ར་དཔེ་ཐུགས་ཁུར་བཞེས་མཁན་ཨ་ནི་བལ་ཡུལ་གྱི་འབྲེལ་མཐུད་པ། འདུག་བྱས་ནས་ཕེབས་རོགས་གནང་ཞུ་ཡ་ཡིན། བསྟན་འཛིན་ཟླ་བ་ལགས། ད་ཚང་མ་ཡིན། བསྟན་འཛིན་ཚེ་དབྱངས་ལགས། ཚང་མ་ལ་ཕྱག་བརྡབ་རོགས་གནང་། འདི་བསོད་ནམས་ལགས་ལ་མཇལ་དར་ཞིག་ཕུལ་རོགས་གནང་། སྐུ་མཁྱེན། ཨ་ནི་ད་འདི། ཕྱི་མི་ཚེ་ལ་ཚ་སོང་། ད་ག་ནང་བཞིན་གྱི་ཕལ་ཆེར་ད་ལྟ་ཡོད་ས་མ་རེད་ལ། ཨ་ནི་ང་ཚོའི་ནང་ནས་ཡང་གནད་འགག་གི་ད་ལྟ་དེ་དམིགས་བསལ་གྱི་ཧོ་ལན་ནས་ཡང་ཅིག་ད་ཅིག་འབྲེལ་མཐུད་པ་ནུ་ཐུབ་ལགས་ཕེབས་རོགས་གནང་། ངའི་གྲོགས་པོ་རོ་ཡང་ཁོ་ཡག་པོ་དཔེ་འདུག་ཡིན། འདིར་ཚོ་འདིར་ཚོ། ནང་ན་ཞིག་ང་ཚོ་མངའ་རིས་གྲོས་མཐུད་པ་སུ་ཡོད་ན་དེ་ད་ལྟ་ཕལ་ཆེར་ལྷག་ཡོད་ས་མ་རེད། ལགས་སོ། དགོངས་དག་ད་ངས་ཧོབ་ཏ་བར་ངེད་ཀྱི་དེའི་མའིག་དེ་རྩིས་ལེན་རོགས། རྩ་བའི་ང་རང་ཚོ་ཧོ་ལན་ནང་ལ་འབྲེལ་མཐུད་པ་དབྱངས་ལགས་དང་ད་ལྟ་ང་ཚོའི་གི་ནི་ལམ་ཡོད་རེད་བ། ཧ་གོ་ཡོད་ན་ནི་ལམ་ཚང་མས་མཁྱེན་གྱི་ཡོད་རེད། ཁོ་རང་གཉིས་ཡོད་རེད་ནི་ལམ། ཨ་ནི་དེ་ནས་ད་ལྟ་ཧོ་ལན་གྱི་ད་འབྲེལ་མཐུད་པའི་ཚབ་བྱས་བྱས་ང་ཚོ་ནོར་བུ་དོན་གྲུབ་ལགས་ཀྱིས་ལེན་པ་རེད། དེ་ནས་ང་ཚོ་ཨི་ཊ་ལི་ལ་ང་ཚོའི་བདེ་ཆེན་སྒྲོལ་དཀར་ཡོད་རེད། བདེ་ཆེན་སྒྲོལ་དཀར་ཧ་གོ་མཁན་མང་ཆེ་ཧ་གོ་གི་ཡོད་རེད། ཡིན་ནའི་ཁོ་རང་ཕེབས་མི་འདུག་ད་ཨི་ཊ་ལི་ཕྱོགས་ནས་སུ་མ་ཕེབས་ཡོད་མ་རེད། ངས་ཧ་གོ་ཡོད་རེད་བ། དེ་ནས་ད་ལྟ་ཨོ་སི་ཀྲོ་ལི་ཡ་ནས་ང་ཚོ་འབྲེལ་མཐུད་པ་གཉིས་ཡོད་རེད། ཀརྨ་དང་སྐལ་བཟང་ལྷ་མོ། ཨ་ནི་ཁོ་རང་གཉིས་ཁ་སང་སྐལ་བཟང་ལྷ་མོ་ལགས་ཁ་སང་རྡ་རམ་ས་ལ་ལ་ཡོད་རེད། དེ་ལ་ད་ཕེབས་ཐུབ་མི་འདུག་གཞན་པ་ད་ལྟ་ཨིང་ལན་ལ་ང་ཚོའི་གི་འདི་ཡོད་རེད། ཚེ་བརྟན་འགྱུར་མེད་ཨིམ་ལ་ཡོད་རེད། ཁོ་རང་ཨིང་ལན་ནས་རེད། ཁོ་རང་ཡང་དེ་ཕེབས་ཐུབ་ཡོད་མ་རེད། འདི་བྱས་ཨ་ནི་སྦེལ་ཇམ་ལ་ཁ་སང་ཉི་མ་ང་ཚོའི་ཚེ་སྒྲོལ་མ་ཡོད་རེད། སྦེལ་ཇམ་གྱི་ཚེ་སྒྲོལ་མ་ཚབ་བྱས་དོ་ནས་ད་ལྟ་སྦེལ་ཇམ་ནས་སླེབས་ཡོད་ན་དེ་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ཁོ་རང་ང་ཚོ་ཁྲ་ཁོར་ལ་ང་ཚོ་སྦེལ་ཇམ་གྱི་ཚབ་བྱས་བྱས་དེ་ཕུལ་གྱི་ཡོད། དེ་ནས་ད་ང་ཚོ་ཨ་རིའི་ནང་ལ་ཕལ་ཆེར་མང་ཐོག་ནས་འོ་དེ་ཞུ་ཡའི་འདོད་པ་བྱུང་སོང་། ཨ་ནི་ང་ད་ཕྱི་རྒྱལ་གྱི་རྒྱལ་ཁབ་ཐོག་ནས་ད་འདི་ག་ཟིན། ད་རྒྱ་གར་གྱི་འབྲེལ་མཐུད་པ་དེ་ངེད་ཀྱིས་ད་ཁ་སང་ཞུས་པ་འདྲ་བོ་བྱས་བྱས། ཚེ་དབང་ཆོས་ནོར། ཚེ་དབང་ཆོས་ནོར་བྱས། བསོད་ནམས་བྱས། ང་རང་ཚོ་བསོད་ནམས་ཡོད་རེད། ཨ་ནི་བསྟན་འཛིན་ས་སོ། ཨོ་བློ་སི་ཏན། དེ་བྱུང་ད་ཆ་ཚང་གི་ཁོ་རང་འགན་ལེན་ཡོད་རེད། ཁ་ལག་དང་དེ་གས་བྱས་བྱས་ད་གཉིས་པ་འགྲོ་བྱས་བྱས། ད་དེ་བྱུང་ལ་བསྟན་ཕྱོགས་མཐའ་ཁག་ཕྱི་རྒྱལ་དང་ཚང་མས་ཀྱི་ད་ག་རེ་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཡ་ང་ཚོ་མཇལ་ཁ་གི་ཐོ་རྒྱག་མཁན་ཚང་མ་ཁོ་རང་རེད། ཁོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འཛོམས་ས་དེ་ང་ཚོ་ཁ་སང་ཡ་བཀའ་འཁྲོལ་ཞུས་རོ། ང་ཚོ་འདུག་ད་ག་བསྡད་ཡོད་མ་རེད་ད། ང་ཚོ་སློབ་གྲྭའི་སློབ་ཟུར་ཡིན་ལབ་ནི་ཨོ་ཡ་འཛུལ་ཡ་བྱོས་ར། སློབ་གྲྭའི་ནང་འཛུལ་ཡ་བྱོས་ར། དེ་འདྲ་བྱས་ཡོད་མ་རེད། ང་ཚོ་དང་པོ་ཉིད་ལ་ཡ་བཀའ་འཁྲོལ་ཞུས། ད་སྔོན་མ་ཡིན་ན་Central School for Tibetan རོ། དེ་ནས་ང་ཚོ་ཐོན་མི་སམ་བྷོ་ཊའི་སློབ་གྲྭའི་གི་ད་ནང་ལ་ཡོད་དུས་བ་ནས་ང་ཚོ་ཐོན་མི་སམ་བྷོ་ཊའི་གི་འགན་འཛིན་ཨ་ནི་ཡོ་དེ་ནས་ཞིག་ཆོག་མཆན་ཞུས་བྱས་ཆོག་མཆན་ཐོབ་པ་རེད། ཡིན་ཡང་ཁ་ཤས་བསམ་གྱི་ཡོད་ཀྱི་རེད། ཨོ་ང་ཚོ་ད་ལོ་ཚོ་སློབ་ཟུར་ཡིན་ན་ག་བ་ཡིན་ན་འགྲོ་ཆོག་གི་རེད། དེ་འདྲས་མ་རེད། དེ་ཡང་ཁྲིམས་དང་དེ་འདྲ་མཐུན་མི་མཐུན་འགྲོ་དགོས་རེད་བ། དེ་བྱས་ནས་ང་ཚོ་གི་ད་ད་གའི་དཔལ་ལྡན་ལགས་ལ་ཁོ་རང་ལ་ང་ཚོ་ཡ་ཆོག་མཆན་ཞུས་ཆོག་མཆན་ཐོབ། དེ་ནས་ང་ཚོ་ད་ལོ་ཚོ་སློབ་ཟུར་ཡ་ཚང་མ་འཛུལ་ཡ་ར་རེད། ཡ་གལ་སྲིད་ཁོ་རང་ད་དཔལ་ལྡན་ལགས་ནས་འགྲིག་གི་འདུག་རེད་བ། ངའི་ཐོག་ནས་དཔལ་ལྡན་ལགས་ཡིན། ཁོ་རང་ལ་ག་རེ་ཞུ་ཡས་ཟེར་ན་ཁོ་རང་གིས་དེ་ཆོག་མཆན་མ་གནང་ན་ང་ཚོ་རེ་འཛོམས་ཡས་རག་ཡོད་མ་རེད། ཁ་ཐུག་ཞུས་པ་ཡིན་ན་ད་ཁོ་རང་གིས་འདི་ནས་ཡ་ཆོག་མཆན་ཞུས་བྱས་ང་ཚོ་ཆོག་མཆན་ཡ་ཞུས། ཆོག་མཆན་ཐོབ་ཙང་འདི་བཀའ་འཁྲོལ་ཐོབ་རེད། འདི་ལ་ད་ཚང་མའི་ཚབ་ཞུས་བྱས་དཔལ་ལྡན་ལ་ཐུགས་རྗེ་གནང་ཞེས་ཞུས། ང་རང་ཚོ་དཀྱིལ་མ་ལ་བཞུགས་མཁན་ཀརྨ་བཀྲིས་རྒྱ་མཚོ་ལགས། ཁོ་རང་འདྲ་ཅིག་ཡིན་པ་ཡིན་ན་ང་རང་ཚོ་ལ་བེད་ཁོ་ར་དཔུང་རྟགས་ཆ་ཚང་འདྲ་ཅིག་ཨ་ནི་ཧ་ལམ་སྦྱིན་བདག་བྱས། དེ་དེ་བཞིན་ང་རང་ཚོ་པར་ལོག་རྒྱག་ཡ་རེད། ག་རེའི་ཐོག་ནས་ནས་ཕྱི་ནང་ཁོ་རང་ཤེས་རིག་པར་ཁང་ལ་ལོ་20་རྩ་གྲངས་ཀྱི་ཐོག་ཕྱིན་ཕྱག་ལས་གནང་ཡོད་རེད། ད་ལྟ་ཡང་གནང་བཞིན་པ་ཞིག་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མའི་ཚབ་ཞུས་ནས། འདི་དང་གཅིག་མཚུངས་སོ་སོ་ཚོ་བློ་འབྱེད་ཞལ་འདེབས་ལབ་ནས་འདུག་ཞུས་ཡོད་རེད། ཞལ་འདེབས་མང་ཉུང་ལ་ང་ཚོས་ཀྱི་འདི་འདྲའི་དོ་སྣང་ལ་འོ་རོ་ད་འདི་འདྲའི་རྩ་བའི་ད་གལ་ད་ཆེན་པོ་རེད། དེ་ལས་ཡིན་ན་ང་ཚོ་གལ་རྩིས་ཡོད་མ་རེད། དེ་ལས་ཡིན་ནས་དངུལ་ཟེར་མཁན་དེ་ད་ཡང་རྩ་ཆེན་པོ་ཡིན་དུས་ཙམ་པ་ནས་ང་རང་ཚོ་ལ་ཞལ་འདེབས་མང་པོ་ལ་འོ་རོ་ད་མང་པོ་གནང་མཁན་ཡོངས་རྫོགས་ལ་ད་མིང་འབོད་མེད་པ་ཐོག་ནས་ཨ་ནི་ཌལ་ཧོ་སི་སློབ་ཟུར་ཐུན་མོང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཁྱུག་ཅིག་ཕེབས་ནས་ཨ་ནི་དེ་ཇི་ལྟར་དེ་བཞེས་རོགས་གནང་། ད་གཏོང་ཕོད་ཙམ་ཅིག་ད་ཕྱག་ལས་ད་ཧ་ལས་པ་རེད། ཨོ་ནི་ཧ་ལས་པ་རེད། ཨ་ནི་སེམས་པ་རྣམ་དག་ཨ་ནི་བེད་ཁོ་རང་ཧ་ལས་པ་རེད། ཨ་ནི་དེ་ལས་སློབ་ཟུར་ཐུན་མོང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བསྟན་འཛིན་བུ་ཆུ་ལགས། ཨོ་ཐུགས་རྗེ་གནང་། Thank you very much. ང་འགྲོ་གྱིན་པའི་ནས་ལོ་25་ཡས་མས་ཀྱི་ཐོག་ད་བྱིས་པ་ཞིག་ཞུ། ཁོ་རང་ངའི་གོང་མ་ལས་ཨོ་ནས་ད་སྙིང་ཐག་པ་ནས་དགའ་བསུ་ཡོད། ཨ་ནི་ཌལ་ཧོ་སི་སློབ་ཟུར་ཐུན་མོང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཆོས་གྲགས་ལགས་ཨ་ནི་འདུག་ཟེར་ནས་ཨོ་ནས་དཔེ་ཧ་ལས་པའི་ཡག་པོ་གནང་སོང་། མ་འོངས་པ་ལ་ཡིན་ནའི་འདུག་ཟེར་ནས་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་འདི་གི་བརྒྱུད་རིམ་དུ་ནང་ལ་རང་ཚོ་ཧེཌ་ཀུག་ན་རྣམ་པ་ཚོ་ཚང་མ་ཞལ་ལག་ཞིམ་པོ་བྱུང་སོང་བས་ལ། ད་ལགས་གོ་གི་མི་འདུག་ཨོ་ཐུགས་རྗེ་ཆེ། ཨ་ནི་དེ་བཟོ་མཁན་མི་དེ་ད་རྣམ་པ་ཚོ་ལ་ག་ལོ་རེད། འབྲེལ་བ་ཞུ་གི་ཡིན། ད་དེ་ཡོང་གི་རེད། ཚང་མ་ལ་གཟིགས་རོགས་གནང་། ཨ་ནི་དང་པོ་དེ་ལ་ཚེ་དབང་ལགས། ད་དངོས་གཞི་བྱས། ཉི་མ་གཉིས་གྲ་སྒྲིག་བྱས། ད་ཉི་མ་གཉིས་མཇུག་བསྡོམས་བྱས། ཁྱོན་བསྡོམས་ཉི་མ་དྲུག་འདུག་བྱས་ཕྱག་ལས་ཧུར་ཐག་གནང་སོང་། ཨ་ནི་སྙིང་ཐག་པ་ནས་ཌལ་ཧོ་སི་སློབ་ཟུར་ཐུན་མོང་ངོས་ནས་དམིགས་བསལ་གྱི་ད་རིང་འདི་ཡ་ཌལ་ཧོ་སི་ལ་ཕེབས་མཁན་ཚང་མའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཆེན་མོ་ལགས་རེད། ཨོ་ནི་ད་ལྟ་ཉི་མ་གསུམ་གྱི་ནང་ད་སྙིང་རྗེ་ཀ་མེད་ཀ་མེད་ད་ཀུན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ནི་ཁོ་ར་ཁ་ལག་དཔེ་ཞིམ་པོ་བྱུང་སོང་ང་ཚོ་རེད་བ། ཨ་ནི་ཚང་མའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལ་མཇལ་དར་ཅིག་བསྐུར་བཞག་ན་འགྲིག་འདུག་ཐུབ་བསྟན་ལགས། ང་ཚོ་མི་གཅིག་ལ་མཇལ་དར་ཅིག་བསྐུར་བཞག་ན་འགྲིག་འདུག་རྡོ་ཚང་བ་ག་ཅིག་དེ། རྡོ་ཚང་བ་དེ་བསྐུར་བཞག་ཞུ། མི་གཉིས་ཡ་མི་གཉིས། ཕུར་པ་ཡོང་མེད་ཟེར་བས། གཉིས་ཆ་ག་ཅིག་ཨོ་ཨ་ནི་ད་དེ་ཕེབས་ཐུབ་ཀྱི་མི་འདུག་ད་ངོ་ཚ་མི་འདུག་ཅེས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་རེད་བ། ཨ་ནི་ཚང་མ་ད་དེ་ཕེབས་བཞག་སྐུ་མཁྱེན། ཨ་ནི་མཇལ་དར་ཅིག་ཕུལ་རོགས་གནང་། སློབ་ཟུར་ཐུན་མོང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཕྱག་བརྡབ་རོགས་གནང་། ཐུགས་རྗེ་གནང་། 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 ཚོ་ལ་ད་ང་རང་ཚོ་གི་ད་རིང་དང་ཁ་སང་ང་རང་ཚོ་མཚན་ཚོགས་ཞུ་རེད་པས། ད་ང་ཚོ་སི་ཊེཇ་ཤོ་ཅིག་བཟོས་རེད། འདི་ཉི་མ་གཉིས་གསུམ་ཅིག་གི་ད་ང་ཚོ་ནང་ལོགས་ལ་བཟོས་རེད་བརྒྱུད་རིམ། ཨ་ནི་དེ་ལ་ཡ་ཨ་ནི་འོ་ནས་མེན་པར་ཕོར་མར་ཟློས་གར་འཁྲབ་སྟོན་པ་ད་ཨ་ནི་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནང་ནས་ཨ་ནི་འཁྲབ་སྟོན་པ་སྐུ་ཚབ་གཙོ་བོ་ད་བྱམས་པ་ལགས། སྐུ་མཁྱེན་སྐུ་མཁྱེན། དེ་ནས་ཡང་ཕེབས་རོགས་གནང་། མཇལ་དར་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་ཨ་ནི་ག་དུས་ནས་འཁྲབ་མཁན་ཞེ་དྲག་རེད། ཁོ་གཞས་འཁྲབ་དུས་ཙམ་པ་ཕྱག་བརྡབ་ཡིན་པས། ཨོ་ཚོར་བ་འདི་ནང་ནས་ཨ་ནི་ག་ལེ་རྒྱུན་དུ་ནས་གནང་ཡོད་རེད་ལ་ཁ་ར། ཨོ་དཔེ་དུས་ཚོད་སྟོན་ས་སྟོན། འཁྲབ་ཆས་དེ་ཚོ་གཡར་དགོས་ས་གཡར། འཁྲབ་ཆས་དེ་མེད་དུས་ཙམ་པ་དཔེ་དཀའ་ལས་ཁག་པོ་རེད་ང་ཚོ། ཨོ་འཁྲབ་ཆས་དེ་ཚོ་གཡར་བྱས་ནས་ཨ་ནི་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་མཐའ་མ་དེ་ང་མི་གཅིག་ཡོད་མི་གཅིག་ང་ཉི་མ་དང་པོ་ལས་ཀ་བྱེད་དུས་ཙམ་པ་ནས་རོ་ཡ་མཇུག་བསྡོམས་བར་དུ། ད་ལྟ་རོ་ཚང་མ་གཉིད་ཁུག་བསྡད་དུས་ཙམ་པ་ནས་ཁོ་གས་ཆག་ནས་ཚང་མ་བྱེད་བསྡད་མཁན། ཨ་ནི་ཆབ་ཁ་ཡིན་ནའི་ལག་པ་བཞག་མཁན་རེད། ཨ་ནི་གས་ཆག་ན་ཡང་རེད། ཉལ་ཁྲི་སྒྲིག་ན་རེད། ཚང་མ་ལ་རོགས་པ་བྱེད་མཁན། བསྟན་འཛིན་བློ་གསལ་ལགས། ཨ་ནི་ཁོ་རང་ད་སྤྱི་བཏང་ནས་ད་སྤྱི་བ་ལས་ཀ་ད་ཧ་ལས་པ་རེད་ཁོ་རང་། ཡིན་ད་ག་གི། ད་དེ་ག་ཚོད་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་དེ་ག་ག་དུས་དགོས་ཡིན་ནས་ཨ་ནི་ལབ་པ་བཏང་བ་ང་ཚོ་ལ་ལབ་སང་རོགས་པ་བྱེད་ག་འདུག་ཅེས་ནས་ག་དུས་ནས་ཕེབས་སོང་། དེ་ལ་ཡང་ད་ལོ་དེ་ཨ་ནི་སློབ་ཟུར་ངོས་ནས་ད་ལོ་དེ་མི་མང་ལ་ད་ངས་ལབ་ན་ད་ཏག་ཏག་བསྡད་ཀྱི་མི་འདུག་ཨ། ད་ཡིན་ནས་སེམས་ག་ལ་འོར་ད་སེམས་པའི་སེམས། ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་ཨ་ནི་ཞལ་འདེབས་ཡ་ག་ལ་ད་དཔེ་མང་པོ་གནང་སོང་། ཨ་ནི་ད་ལྟ་དེ་ཨ་ཅག་བསོད་ནམས་ཨར་ཏི་ལགས་རེད། ཨ་ནི་རྒན་བདག་དཀར་བསྟན་ལགས་རེད། ཁོ་རང་ཚོ་གི་ཨ་ནི་ད་ཅིག་སེམས་ཁུར་བཞེས་ནས་ཨ་ནི་འདུག་བྱས་ནས་ང་ཚོ་ལ་ད་ཞལ་འདེབས་དང་བསྔགས་བརྗོད་དང་དེ་འདྲས་གང་མང་མང་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱ་གར་གཞས། སྔོན་མ་སློབ་གྲྭ་ལ་ཡ། ད་ཚང་མས་ཀྱི་དྲན་གསོ་རུ་གཅིག་གཅིག་གཅིག་ཏུ་བུ་དང་བུ་མོ་ག་རེ་མཛད་དུ་ཡོད། ཨོ་དེ་འདྲ་ཡིན་དུས་ག་ལ་ཡང་དེ་འདྲའི་གི་གཞས་བཏང་ཡ་དེ་འདྲ་ཡོད། ད་ད་ལྟ་བོ་བི་དེ་ཡོལ་གྱི་བར་སཱད་གཞས་དེ། ལགས་སོ། प्यार है, हमको सिर्फ तुमसे प्यार है। हमको सिर्फ तुमसे प्यार है, हमको सिर्फ तुमसे प्यार है। ढूंढते हैं हम सफर। ढूंढते हैं हम तुमको दर बदर, जाने कब कहाँ मिलोगे हमसे हमसफर। जैसी दूरियां, जैसा फासला, हम यहाँ पे आए, तुम पे दिल क्या जाँनिसार है। Yeah, miss you. I know. ཡིན་པ་ར་ངས་རང་ཡིན་ལ་ག་ཤི་རོ་བ་ལ་ག་ཚང་མ་ཧོ་ལ། ཚང་མ་ལ་ཚང་མ་ལ་བའི། ཡ་ད་ཕེབས་འགྲོ་རེད། ཨོ་ལགས་སོ། ལྕགས་པོ་ན། ལགས་སོ། ལྕགས་པོ་ན། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ངས་ཁྱེད་རང་གི་ཡུ་ཊུབ་དེ་ཡང་སེ་ལྟ་གི་ད། ཨ་ལས་ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ལོ་སོང་ཙང་ད་ལོ་ཞིག་ད་ནིའུ་སི་མང་པོ་སྟོན་གི་འདུག་རེད་རེད་ལགས། རྒན་ལགས་ག་ནས་རེད། ང་ཀོ་ལ་ར་རོ། ཨ་ལས་ལགས་སོ་ལགས་སོ། ཨ་ནི་སུ་སུ་ཡོད། རྒན་ལགས་བྱས། རྒན་སྟོབས་རྒྱལ་ལགས་ང་གཉིས་ཡོད། ཨ་ལས་ལགས་སོ་ལགས་སོ་ལགས་སོ། དམ་ས་ལ་བཞུགས་འདུག་ཨ་ལས་དེ་ད་ལོ་སུ་རེད་ཡ་མ་རོ། ཨ་ལས་ལགས་སོ། ད་དུས་ཚོད་ཡོད་མ་རེད། ཡང་གཅིག་འདི་འདྲའི་རྐྱེན་པས་རེ་བ་ལ་ཁ་ཤས་ལ་རེ་བ། རེད་རེད། ལགས་སོ། ཡང་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ནང་མཇལ་ཡོང་ཡང་བསྐྱར་དུ། ལགས་སོ། ཚར་སོང་། དེ་གའི་ཞལ་ལག་སྒྲིག་བཞག་ཡོད། ཨ་ནི། ད་སྒོར་གཞས་གྲངས་མི་འདུག་མི་འགྲོ་རུ་བ། སྒོར་གཞས་གྲངས་ཉོབ་ཚར་ཤག་ཚང་མ། མི་ཚང་མ་ཉོབ་ཚར་ཆགས་ཚར་ཤག་ཁོ་རང་གི་ཝའིཕ་ང་ངོ་ཤེས་ཡོད། ཨོ་ལགས་སོ། ལགས་སོ། སི་མའིལ། ལགས་སོ། སི་ད། ངས་སྤུན་ཀྱག་ཚེ་རིང་གི་རྒན་བདག་འཆི་མེད་ཚེ་རིང་ལགས། པར་རྒྱག་ཨ་ལས་ལགས་སོ་ལགས་སོ། ཨོ་ཁེ། ལོ་ཕེབས་པས། ལོ་ཕེབས་པས། ཨ་ལས་ལས། ཨ་ལས་རེད་རེད། ལགས་སོ། དཔེ་དགའ་བོ་བྱུང་། ལགས་སོ། ལགས་སོ། རྗེས་མ་མཇལ་ཡོང་། འགྲོ་རེད། ཐུབ་བསྟན་འགྲོ་རེད། དེ་ར། དེ་མེད། དེ་ར་ཏག་ཏག་རེད། དེ། སྐྱིད་པོ་བཏང་ན་ཁེ་བཟང་རེད། ལགས་སོ། ང་ཚོ་ག་ཚོད་དཔེ་ཡག་པོ་བྱས་ཟེར། ལགས་སོ་ལགས་སོ། ཨོ། ཚུར་འབྱོར་ཚར་ཡིན་རོ། ཨ་ནི་ཚང་མ་སྐྱིད་པོ་དཔེ་བྱུང་སོང་། ཨ་ནི་མང་ཆེ་ཅིག་ད་ཕེབས་འགྲོ་གི་འདུག་ཨ་ནི་ལྕགས་པོ་གནང་རོགས་གནང་། སོ་སོ་འགྲོ་བ་རེད་ད། གྲོང་ཁྱེར་སུ་སུ་རེད། ཨ་ལོ་བཱའི། ཨོ་ཨོ། ཨ་ནི་དཔེ་དགའ་བོ་བྱོས་ཨ་ནི། ག་ལེ་ཕེབས་གོ། ལགས་སོ་ལགས། རྗེས་མ་མཇལ་བའི་སྨོན་ལམ་ཡོད། ཡིན་ཚང་མ་རོ། ཡིན་ན་ཡང་ཡང་ རེད་རེད། རེད་རེད། ལགས་ཐུབ་བསྟན་ལགས་ལགས་སོ་ལགས། རེད། ལགས་སོ་ལགས། ཨ་ནི་རྒྱལ་མཚན་ལགས། ལགས་སོ་ལགས། ཨ་ནི་བཱའི་བཱའི་ལགས། བཱའི། རྒྱབ་ལོགས་ལགས། ཨོ། པཱ་ལགས། ག་ལེ་ཕེབས་གོ། ལགས་སོ། ཡེ་ཤེས་ལགས་ལགས་སོ། ཨ་ནི་གཟབ་གཟབ་བྱེད་འདྲ། ལྷོད་ལྷོད་བྱེད་ལགས། ཨ་ནི་ག་ལེ་ཕེབས་གོ། ཚང་མ། ཨ་ལ་ལགས་སོ། ཨ་ནམ་ལ་ཕེབས་འགྲོ་གི་ད། ད་ལྟ་བྱེད་ལགས། ད་ལྟ་ཕེབས་གོ། ལགས་སོ། ཨ་ནི་ག་ལེ་ཕེབས་གོ། རྗེས་མ་དེ་མཇལ་ཡོང་། ལགས་སོ། ཨོ་ཁེ་བཱའི། སེམས་པ་ཞེ་པོ་སྐྱོ་པོ་འདུག་ར་བ། ཨོ། ལས་ཟེར་མཁན་དེ་ད་ག་ར་བ། आना है कुछ जाना है। ཨོ་རེད་རེད། དངོས་གནས་རེད། क्या करेगा? इन लोगों के चेहरे को देखकर जी नहीं करता कि इधर ही बैठ जाओ। རེད་ད་ག་ར། མིག་ཆུ་བ་དང་མིག་ཆུ་མ་ཞུ་དང་སུ་ནུ་མིག་ཆུ་ཡར་འགྲོ། ཨོ་དེ། ཁོ་དངོས་གནས་སེམས་པ་གཏིང་ནས་མིག་ཆུ་དེ་ཤོར་བོར་ད་ཁོ། མེད་དུ་བྱེད་ཆོག་ཨོ་ཁེ། ལགས་སོ། ཨོ་ཚང་མ་ལ། རྒྱབ་ལོགས་སུ་ཡིན་པས། ལགས་སོ། དེ་ཚོ་འདུག་དེ། འགྲིག་དེ། ངོ་བྱས་ན་འདི། འགྲོ་ཡིན་ཟེར་ད། སོ་ནུ་བྷའི། ད་གཉིད་ཁུག་ཡ་རག་ས་མ་རེད་ཁྱེད་རང་། སོ་ནུ་བྷའི་གཉིད་ཁུག་ཡ་རེད། རེད་རེད་རེད། ཨོ།